ད་དེ་རིང་དེ་ཕྱོགས་གཅིག་ནས་ད་ཚུར་བོད་ནས་ཚུར་ད་ཡོང་བསྡད་པ་དང་ཨ་ནི་གཡས་གཡོན་ནས་ད་མཇལ་ཁར་ཡོང་བསྡད་པའི་བོད་མི་གང་འཚམ་ཅིག་དེ་སླེབས་བསྡད་ཡོད་རེད། ཨ་ནི་དེ་ནས་དེར་ད་དབུ་མའི་ལམ་གྱི་སྐོར་ལ་ཡ་ཅིག་བསྐྱར་དུ་ཚོགས་ཆེན་ཚོགས་པའི་ཚོགས་མི་ཚོས་དེར་དེ་འདུག་ད་ཐུག་ཡག་ཅིག་འདུག་ས་རེད། ད་གང་ལྟར་དེ་དབུ་མའི་ལམ་ཟེར་ཡ་དེ་ཡང་ད་ངས་ཐོག་མར་གསར་གཏོད་བྱས་པའི་བཟོ་འདྲ་ཅིག་རེད། བྱས་ཙང་ཡང་འདི་ཅིག་ངས་ཡང་ཅིག་འགྲེལ་བཤད་རྒྱབ་དགོས་ཡག་གི་ཁོ་གནད་འགག་རེ་ཆགས་ཀྱི་འདུག་ག་རེད་བ། ད་དེ་ངས་སྤྱི་ཡོངས་ཀྱི་ད་ལོ་རྒྱུས་ཅིག་འདུག་བཤད་པ་ཡིན་ན། དཔེར་ན། 50་ཐམ་པའི་ལོ་དེ་ཡིན་པ་ཡོད། 50་ཐམ་པ། ལྷ་ས་ནས་གྲོ་མོ་བར་དུ་བོད་ཕྱིན་པ་རེད། གྲོ་མོ་སླེབས་དུས་འབྲས་ལྗོངས་བློན་ཆེན་ཕ་གི་ལ་ཕར་རྒྱབ་ཚུར་རྒྱབ་བྱས་ནས་ཐག་ཉེ་པོ་ཞེ་དྲག་ཆགས་བསྡད་པ་རེད། འབྲས་ལྗོངས་བློན་ཆེན། འབྲས་ལྗོངས་བློན་ཆེན་དེའི་གོང་ནས་ལྷ་སར་ཡོང་གི་ཡོད་རེད། དེ་དུས་ཕལ་ཆེར་ཨ་པ་པན་ཏ་ཟེར་དེ་ཡིན་པ་ཡོད། ང་གྲོ་མོ་སླེབས་དུས་ཙམ་ནས་འབྲས་ལྗོངས་བློན་ཆེན་ཡོང་གི་རེད་བསམ་དྲན་བྱུང་། འབྲས་ལྗོངས་བློན་ཆེན་སླེབས་ཡོད་མ་རེད། ད་དེའི་རྣམ་འགྱུར་ག་རེ་བསྟན་པ་རེད་ལབ་ན། ཅིག་རྒྱ་གར་གཞུང་གིས་དེ་ཏོག་ཙམ་དོགས་ཟོན་རུབ་ཅིག་ད་གནང་གི་ཡོད་འདུག་པ་དེ་གསལ་པོ་ཞེ་དྲག་རེད། དེ་ནས་ད་54་ལོ་ལ་ང་རྒྱ་ནག་ལ་མར་པེ་ཅིན་ལ་སླེབས། ཨ་ནི་ནེ་རུ་མ་གིར་པེ་ཅིན་ལ་ཡ་རྒྱ་ནག་གཞུང་གི་སྐུ་མགྲོན་བྱས་ནས་མ་གིར་ཕེབས་བསྡད་པ་ཅིག་དེ་ཧྲི་ཡི་དུས་ཆེན་10་པའི་ཚེས་པ་1་ཟེར་དེ་ནེ་རུ་ཕལ་ཆེར་དམིགས་བསལ་སྐུ་མགྲོན་བྱས་ནས་མ་གིར་ཕེབས་ཤག་ང་ནེ་རུ་དང་པོ་མཇལ་ས་དེ་པེ་ཅིན་ལ་མཇལ་རེད། ད་དེ་ནས་56་ལོ་ལ་ཡ་ཨ་ནི་སངས་རྒྱས་མྱང་འདས་ཀྱི་དུས་ཆེན་སྐབས་ལ་ང་ཕ་གིར་རྒྱ་གར་སླེབས་ནས་ཨ་ནི་ནེ་རུ་མཉམ་དུ་ལ་ད་ཅིག་ཐེངས་མ་མང་པོ་མཇལ་འཕྲད་བྱས། བཀའ་མོལ་ཞེ་དྲག་ཞུས་པ་རེད། སྐབས་དེ་ད་ཅིག་ད་ངོས་ཀྱི་གཅེན་པོ་སྟག་འཚེར་རིན་པོ་ཆེ་དང་། ཨ་ནི་རྒྱ་ལོ་དོན་གྲུབ་དང་། ཨ་ནི་དེ་ནས་དེ་དུས་དེ་ཡོད་བསྡད་པའི་ད་ཞྭ་སྒབ་པ་དང་། ཨ་ནི་མཁན་ཆུང་ག་རེ་ཟེར་ཅིག་ཟེར་རུང་ད། དེ་ངས་ཡང་དྲན་གྱི་མི་འདུག་ད་གང་ལྟར་གཅེན་མཁན་རྩིས་གསུམ། གཅེན་པོ་རྒྱ་ལོ་དོན་གྲུབ། ཨ་ནི་མཁན་ཆུང་བློ་བཟང་རྒྱལ་མཚན་ཡིན་པ་ཡོད། བྱས་ཨ་ནི་དེ་ནས་རྩིས་དཔོན་ཞྭ་སྒབ་པ་བྱས། འདུག་བྱས་ནས་ད་ཁོ་རང་ཚོས་ད་མཐའ་གཅིག་ཏུ་པའི་ཨུ་ཚུགས་བསྐྱོན་བྱས་ད་རྒྱ་གར་བསྡད་ན་ཡག་གི་རེད། དེ་དུས་ཨ་ནི་56་གི་ལོ་འགོ་ནས་མ་གི་ལི་ཐང་ཁུལ་ནས་ཟང་ཟིང་བྱས་ནས་བོད་ནང་ལ་ད་དྲག་གནོན་བྱེད་ཡ་ཅིག་འགོ་ཚུགས་ཚར་རེད། ཨ་ནི་དེའི་གཞུག་གུ་ང་རྒྱ་གར་ཡོད་པའི་ཁ་ཐུག་ལ་ཡ་གཡུ་ཐོག་གསང་བ་ཆེན་མོ་བྱས། ཨ་ནི་ཕལ་ཆེར་འདི་དྲུང་ཡིག་ཆེན་མོ་ཡིན་པ་ཡོད། གཅིག་བྱས་ནས་ག་ད་ང་གདན་ཞུ་བོད་ནས་ཚུར་ཡོང་བ་རེད། ལྷ་ས་ནས་ཚུར། ཕྱི་རྒྱལ་བ་འདི་གདན་ཞུ་རེད། ནང་དོན་འདི་བོད་ཕར་མ་ཡོང་རོགས་ཞེས་ཟེར་གྱི་འདུག་ད་གདན་ཞུ་རེད་ག་རེད་ད་དེ། ད་བོད་ནང་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་ད་རྒྱ་གར་ལ་བྱུང་ན་ཡག་ག་བོད་ལ་ཕར་ཆིབས་བསྒྱུར་གནང་ཡིན་ན་ད་ཟང་ཟིང་གི་སྡུག་རུ་སྡུག་རུ་འགྲོ་གི་འདུག་ཨ་ནི་རྒྱ་མིས་མཐའ་གཅིག་ཏུ་དྲག་གནོན་བྱས་ནས་ཁྱོན་ནས་ཡག་པོ་མི་འདུག་ཟེར་ནས། ཨོ། ནང་དོན་ཁོ་རང་གསུངས་པ་དེ་གིས་ཕར་བོད་ལ་མ་ཡོང་རོགས་ཞེས་ཟེར་འདུག་གསུང་གི་འདུག་ཟེར་ད་འདུག་ཟེར་ནས་ཨ་ནི། དེ་ནེ་རུ་ལ་ཡ། ཨ་ནི་ད་བོད་ལ་ཕར་ལོག་གི་མེད། བོད་ནང་གི་གནས་ཚུལ་འདི་འདྲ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 ་བྱས་པ་ཞིག་འདུག་ཟེར་འདི་ཞིབ་ཕྲ་ཞུས་བྱས། ད་རྒྱ་གར་ལ་བསྡད་ནས་དེ་ནས་ད་ཅིག་བོད་ཀྱི་ཨ་ནི་ཐོབ་ཐང་རྩོད་ཡག་ད་འདུག་བྱས་ཅིག་མ་གཏོགས་བོད་ལ་ཕར་ལོག་ནས་ཡོང་ཡག་གི་མི་འདུག་ཟེར་ནས་ནེ་རུར་ཚར་མང་པོ་ཞུས་པ་རེད། ནེ་རུས་ད་རྒྱ་གར་ལ་བསྡད་ནས་ཨ་ནི་བོད་ཀྱི་ད་བདེན་དོན་སྒྲུབ་ཡག་ཟེར་མཁན་དེ་ཁག་པོ་ཞེ་དྲག་ད། བོད་ལ་ཕར་ལོག་ན་ཡག་གི་རེད། ནེ་རུ་རང་གིས་དཔེ་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་གྲོས་མཐུན་དོན་ཚན་17གྱི་ཡིག་ཆ་ངོ་བཤུས་ཅིག་ཁོ་རང་གི་ཕྱག་ལ་བསྣམས་བྱས། དེ་དུས་ང་ཧའེ་དར་བཱ་ཌ་ཧའུ་སི་ལ་བསྡད་ཀྱི་ཡོད་རེད། ནེ་རུ་ཆེད་མངགས་ང་ཡོད་ས་དེ་ཚུར་ཕེབས་བྱས། ཨ་ནི་གྲོས་མཐུན་དོན་ཚན་17གྱི་ཨ་ནི་ད་དོན་ཚན་ཁ་ཤས་ཤིག་ལ་ཁོ་རང་གིས་རྟགས་བསྐྱོན་བྱས། ད་དོན་ཚན་འདིའི་ཐོག་ནས་བོད་རང་གི་ནང་ལོགས་ནས་ད་རྒྱ་མི་ལ་ཡང་སྐད་ཆ་བཤད་ཐབས་ཤེས་བྱེད་ཀྱི་ཡིན་ན་ཨ་ནི་རེ་བ་ཡོད་རེད། དེ་རྒྱ་གར་ལ་བསྡད་ནས་དཔེ་རྒྱ་མི་དཔེ་ཅིག་ག་ཚོད་ངོ་རྒོལ་བྱས་འདུག་བསྡད་པ་ཡིན་ན་དོན་དག་ཡོང་ཐུབ་ཀྱི་མ་རེད་ཟེར་ནས། པཎྜི་ཏ་ནེ་རུས་ད་དེ་དུས་འོ་མཐའ་གཅིག་ཏུ་ད་བོད་ལ་ཕར་ལོག་ན་ཡག་གི་རེད་འདུག་གསུངས་སོང་། ཨ་ནི་ངས་དེ་བརྟག་དཔྱད་བྱས་པ་འདྲ་བྱས་པ་ཡིན་ལ། དེ་ནས་མཐའ་མའི་དུས་དེ་འདི་ཕར་ལོག་པ་རེད། ཨ་ནི་57གྱི་ལོ་འགོ་དེ་རེད། ཕར་ལོག་ཨ་ནི་57ཕར་སླེབས་དུས་ཨ་ནི་56ལོ་ལ་ད་ཁམས་ཁུལ་ནས་ཟང་ཟིང་བྱུང་བ་དེ་ཨ་ནི་57གྱི་ལོ་ལ་མདོ་སྨད་ཁུལ་ལ་མར་ད་དེ་ཤུགས་རུ་ཆེ་རུ་ཕྱིན་བྱས་ཨ་ནི་ག་སོག་རུ་ཕ་གི་ག་ད་ཅིག་ཟིང་སློང་བྱས་ཏེ་ཨ་ནི་ད་འདུག་ཆགས་པ་རེད། པོ་ལི་སི་བསྒྱུར་ག་བསྒྱུར་ཐུབ་རེད་པས། བསྒྱུར་ཐུབ་རེད་པ། ཨོ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཨོ། བྱས་ནས་འོ་ཨེ་ནི། འབྲི་ཆུ་ནུབ་རྒྱུད་ལ་ཡ་ད་ཟང་ཟིང་དེ་འགོ་ཚུགས་ཡོང་གི་འདུག་ཟེར་ནས། བྱས་པ་ད་དེ་འདྲ་བྱུང་བ་རེད། དེ་57གྱི་ད་ལོ་འགོ་དེ་རེད། དེ་ནས་ད་ཕར་ལོག་ནས་ཅིག་གོ་ཆོད་ཡག་ཅིག་ག་རེ་བྱུང་བ་རེད་ལབ་ན། གྲྭ་སྐོར་བཞག་ཡག་དེ་བྱུང་བ་རེད། ཕར་སླེབས་པ་ད་ག་ཨ་ནི་དེ་དུས་དྲུང་ཡིག་ཆེན་མོ་རྐང་དྲུང་ཡིག་ཆེན་མོ་འབུམ་ཐང་གིས་ང་རེ་འདུན་བཏོན་པ་བཞག་ན་ང་དྲན་གྱི་འདུག་ད་གྲྭ་སྐོར་ལྷ་རམས་དམ་བཅའ་བཞེས་ཡག་དེ་ད་གང་མགྱོགས་མགྱོགས་ཅིག་གནང་ཐུབ་ན་ཡག་པོ་འདུག་འདུག་ཟེར་ནས་ཨ་ནི་58ཀྱི་ལོ་ལ་སེ་འབྲས་ཚོ་གྲྭ་སྐོར་འགྲོ་ཡག་བྱས། 59འི་ཨ་ནི་སྨོན་ལམ་ལྷ་ལྡན་སྨོན་ལམ་ཆེན་མོ་ལ་ཡ་ཨ་ནི་གྲྭ་སྐོར་བྱས་ཡག་དེ་འདུག་གཏན་འཁེལ་བ་རེད། དེ་ཡག་པོ་ཞེ་པོ་བྱུང་ཤག་ད་ཤེས་སོང་ང་། བྱས་ནས་ད་དེ་རིང་ཁ་སང་ང་ལྷ་རམས་པ་ཡིན་ད་ཟེར་བཤད་ཀྱི་ཡོད། ལྷ་སའི་ད་ལྷ་རམས་དམ་བཅའ་བཞེས་དུས་ཙང་ནས་ཨ་ནི་འདི་ཅོག་རེད། གདུགས་དཀར་པོ་ཅོག་རེད། རྒྱལ་མཚན་དཀར་པོ་རེད་པས། རྒྱལ་མཚན་དཀར་པོ་ཡིན་ན་ཅི་ཡོད་རེད། བྱས་ཙང་ནམ་རྒྱུན་ལྷ་རམས་པ་ཚོས་དེ་འདྲ་བཤད་སྲོལ་ཡོད་རེད། ཨ་ནི་ལྷ་རམས་པ་ཚོས་ང་རྒྱལ་མཚན་དཀར་པོའི་འོག་ལ་ཡང་བསྡད་པ་ཡིན་ད་ཟེར་ནས་དེ་འདྲ་བཤད་སྲོལ་ཡོད་རེད། རྒྱལ་མཚན་དཀར་པོའི་འོག་ལ་དམ་བཅའ་བཞག་ཡ་དེ། ཟེར་ང་ཡི་རྒྱལ་མཚན་དཀར་པོའི་འོག་ལ་ཡང་ལྷ་རམས་དམ་བཅའ་བཞག་པ་རེད། མི་རྟགས་གསལ་གཏོང་མཁན་དགེ་བཤེས་ལགས་ཚོས་མི་ང་མི་དད་པ་ཡོད་རེད། གུས་ཞབས་ཡོད་རེད། ཨ་ནི་གཟུགས་པོ་རུ་བྱས་བྱས་མ་གཏོགས་པའི་བཟོ་ལྟ་བཟོ་ཡག་དོན་དག་ལ་རྟགས་གསལ་གཏོང་གི་མ་རེད་པ། ཤེས་སོང་ང་། བཟོ་ལྟ་བཟོ་ཡག་རང་བསམ་བཏང་ནས་རྟགས་གསལ་བཏང་པ་ཡིན་ན་ཕལ་ཆེར་ང་ཁག་པོ་ཅིག་རེད། ཁོ་ཚོ་དགེ་བཤེས་དྲག་གི་དེ་འདྲའི་རྟགས་གསལ་དེ་འདྲའི་དོན་དག་ད་ང་ཡི་དོན་དག་དེ་ངས་རྒྱུས་ཡོད་པ་དེ་འདྲ་རེད། དེ་འདྲ་འདུག་རྟགས་གསལ་བཏང་ཡོང་དུས་ཙམ་ནས་དཔེ་དེ་དཀའ་གནད་དཀའ་གནད་དེ་འདྲ་སྒྲིག་བྱས་བཏང་ཡོང་དུས་ཨེ་ནི་ངས་དེ་ཚོད་མ་ཐིག་པ་བྱས། ཨེ་ནི་རྟགས་གསལ་གཏོང་མཁན་ཁོ་རང་གི་གདོང་ལ་ལྟ་གི་ལྟ་གི་བྱས་བྱས་ཨེ་ནི་ངས་ལན་རྒྱབ་ཀྱི་ཡོད། ཁོ་ཚོས་མི་བསམ་ནག་བྱེད་ཀྱི་མ་རེད་པ་ད། འོ་འདུག་ཟེར་ནས་ཨེ་ནི། ལྷ་ལྡན་སྨོན་ལམ་ཆེན་མོ་ལ་གྲྭ་སྐོར་དེ་བཞག་ཐུབ་པ་རེད། གང་ལྟར་ད་ང་མི་ཚེ་གཅིག་གི་གང་ལྟར་ད། ད་དོན་དག་གལ་ཆེ་ཆགས་བསྡད་ཡོད་རེད། ད་ལྷ་ལྡན་སྨོན་ལམ་ཆེན་མོ་ལ་གྲྭ་སྐོར་བཞག་པའི་ཁ་ཐུག་ལ་ཐ་ན་ཨེ་ནི་གསུང་ཆོས་ར་ལ་ཞོགས་ཀས་དམ་བཅའ་བཞག་བྱེད་པའི་ཁ་ཐུག་ལ་དེའི་མདུན་དེ་བསམ་འགྲུབ་ཕོ་བྲང་ཡིན་ན་གང་ཅིག་ཡོད་རེད། ཨོ་དེ་ནང་ལ་ད་རྒྱ་མི་བསྡད་བསྡད་ཡོད་རེད། ས་ད་ཚུར་མེ་མདའ་བརྒྱབ་ཡོང་ངེས་དེ་འདྲས་ཀྱི་ཞེད་སྣང་བྱས་བྱས། ཨེ་ནི་ང་ཚོ་བོད་དམག་ཚོས་བོད་དམག་ཁ་ཤས་ཀྱིས་དེའི་ཐོག་ཁ་སྤྲོད་ཀྱི་ཨེ་ནི་དེའི་ཐོག་ཁའི་སྒང་ལ་ཡ་མེ་མདའ་བྲེང་མཁན་བཙུགས་ནས་དཔེ་འདུག་སེ་སྡོད་ཡག་ཅིག་ངས་གྲྭ་སྐོར་དམ་བཅའ་ པའི་ཛ་དྲག་དེ་འདྲ་ཅིག་གི་འོག་ནས་ད་དམ་བཅའ་འདི་བཞག་པ་རེད། དེ་ནས་ད་ཟླ་བ་དང་པོའི་ད་སྨོན་ལམ། དེ་ནས་ཨེ་ནི་ད་ག་རིང་པོ་མ་ཐོགས་པར་ཨེ་ནི་ཟླ་བ་གསུམ་པའི་ད་ཚེས་པ་10འི་ཨེ་ནི་གནས་ཚུལ་དེ་བྱུང་བ་རེད། ཤེས་སོང་ཨ། ད་འདུག་ཟེར་ནས་ཨེ་ནི་ཚེས་པ་11 12 13 སྤྱི་རྩིས། 11 12 13 14 15 16 17བར་དུ་ག་ད་ཉི་མ་ཁ་ཤས་ཤིག་རིང་ལ་ངས་ཐབས་ཤེས་གང་ཡོང་བྱས་པ་ཡིན། ད་མི་མང་དེ་དཔུང་བསྒྲིགས་ནས་ནོར་བུ་གླིང་ག་འདུག་བསྡད་བྱས་བྱས་ན་ཡག་པོ་ཡོད་མ་རེད། ད་ཁྱེད་རང་ཚོ་མི་མང་གི་གཅིག་གི་འཐུས་མི་དེ་འདྲས་ཡང་དེ་བསྡད་པ་ཡིན་ན་འགྲིག་གི་རེད། འཐུས་མི་བྱས་ནས་ད་ཉུང་ཤས་ཤིག་བསྡད་པ་མ་གཏོགས་ཅིག་མི་མང་ཕོན་ཆེན་པོ་ཞིག་འདུག་བསྡད་ན་དེ་ཟང་ཟིང་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་མ་བྱེད་གནང་ཟེར་ལབ་ཡིན། ཁྱོན་ནས་ཉན་མ་སོང་། པའི་སེམས་ཤུགས་སྒྲིམ་ད་ཞེ་པོ་ཅིག་གི་པའི་སེམས་ཐག་བཅད་ནས་བསྡད་ཤག་ཚུར་དེ་བཀའ་ཤག་དེ་དུས་ཤར་ཟུར་དང་ཟུར་ཁང་གསང་བ་ཆེན་པོ་དང་ཁོ་ཚོ་ཡོད་རེད་བྱས་ནས་ཆེད་མངགས་དམག་ཁུལ་ཁང་ལ་ཡར་ཕྱིན་བྱས་ཐན་ཀོན་སན་དང་ཁོ་ཚོའི་གྲས་ལ་འགྲེལ་བཤད་རུ་རྒྱབ་བྱས་པ་རེད། དེ་དུས་ཐན་ཀོན་སན་གྱིས་ད་བཟོད་པ་ལ་མཐའ་ཡོད་རེད་ད་ཟེར་ནས་ཚིག་འདི་ལབ་པ་རེད་ད། ཟེར་ད་དྲག་གནོན་བྱེད་ཀྱི་ཡིན་ཟེར་གྱི་རྣམ་འགྱུར་ཅིག་བསྟན་ཡོང་གི་ཡོད་རེད་པ། དེ་ནས་ནོར་བུ་གླིང་ག་ནོར་བུ་གླིང་ག་ནས་ངས་དེ་ང་ཕོད་བརྒྱུད་ནས་ཐན་ཀོན་སན་ལ་ཡང་ངས་འབྲེལ་བ་བྱས་པ་ཡིན། ཨ་ནི་ཕར་ཡི་གེ་དེ་འདྲའི་བྲིས་པ་རེད། ཨ་ནི་ཚུར་ལན་དེ་ཡི་དེ་ང་ཕོད་བརྒྱུད་ནས་འདུག་ཚུར་ཡོང་ཡག་ཅིག་བྱས་པ་རེད། བྱས་ནས་ཨ་ནི་མཐའ་མ་དེ་ཕལ་ཆེར་དེ་ཚེས་པ་སྤྱི་ཚེས་ཕལ་ཆེར་15 16་དུ་བ་ཞིག་མི་ཡོད། ཨ་ནི་མཐའ་མའི་ང་དང་ཕི་ནས་ཚུར་ང་ཕོད་ཀྱིས་ང་ཡི་གེ་བཏང་བཞག་པ་དེ་ད་ནོར་བུ་གླིང་ག་སྐུ་མདུན་བཞུགས་ས་དེ་གཟིམ་ཆུང་དེ་རྟགས་བསྐྱོན་བྱས་ཨ་ནི་ཡར་སྤྲད་རོགས་གྱིས། དེ་ཨེ་ནི་པའི་ཉམས་ཆག་མ་ཡོང་བ་བྱེད་ཀྱི་ཡིན། ད་སྐད་ཆ་དེ་ག་པར་གོ་གོ་རེད་པ། ང་སྡོད་ས་དེ་རྟགས་བརྒྱབ་ནས་ད་དེ་སྐྱོབ་ཡག་ཡིན་ད། རྟགས་བརྒྱབ་ནས་དེ་ནག་ཐིག་བྲུས་ད་གཏོར་ཡག་ཡིན་ཚོད་ཐིག་ཡག་མི་འདུག་ག་གང་ལྟར་མཐའ་མ་ནོར་བུ་གླིང་ག་མེ་སྒྱོགས་རྒྱག་ཡག་དེ་འགོ་ཚུགས་ནས་ད་ང་སྡོད་སའི་ད་གཟིམ་ཆུང་ཐོག་ཁ་ལ་ཡ། རྒྱ་མི་དེ་གནམ་ལུགས་མདེའུ་དང་དེ་འདྲ་ཁ་ཤས་བབས་འདུག་ག་ཡིན་ནའི་ཁ་བཞག་མི་འདུག་དེ་དུས་དུས་ནོར་བུ་གླིང་ག་ཡོད་དེ་ངའི་སྐུ་སྲུང་རྙིང་པ་ཅིག་ཡོད། སྐུ་སྲུང་ཅིག་ཁོ་གཞུག་གུ་བོད་ཡོང་པའི་གྲས་རེད། ཁོས་ཟེར་གི་འདུག་དེ་གཟིམ་ཆུང་ཐོག་ཁའི་སྒང་ལ་ཡ་མོ་ཊ་མདེའུ་དེ་འདྲ་གནམ་ལུགས་མདེའུ་དེ་འདྲ་ཁ་ཤས་བབས་ཤག་དེ་འདྲ་བཤད་སོང་། དེ་བ་གང་ལྟར་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་སྒང་སླེབས་བསྡད་པ་རེད་པ། ཨ་ནི་ནུབ་རི་བཞིན་དུ་ནོར་བུ་གླིང་ག་ནས་ཨ་མཆོག་གུ་གེ་དེ་ད་དེ་མཚོ་བོད་རླངས་འཁོར་འགྲོ་ལམ་བརྒྱུད་ནས་དགོང་དག་རེ་ཞིག་ད་མོ་ཊ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡག་ཅིག་ད་མོ་ཊ་དེའི་དེ་གི་ད་དམག་མི་དབོར་ཡག་ཅིག་ད་མེ་སྒྱོགས་དེ་འདྲ་ཨ་ནི་དབོར་ཡག་ཅིག་དེ་ང་ཚོ་དོ་སྣང་བྱུང་བ་རེད། དེ་དང་ཆབས་ཅིག་ཚེས་པ་ཕལ་ཆེར་16 17 16 དུ་བ་15 16 དུ་བ་ཡིན་པ་ཡོད། རྩེ་ཕོ་བྲང་ནས་མར་ལྟ་དུས་ཙ་ནས་ཕ་གི་གྲིབ་ལ་ཡ་ནམ་རྒྱུན་མེ་སྒྱོགས་དམག་སྒར་ཅིག་ཡོད་རེད། མེ་སྒྱོགས་དམག་སྒར་དེ་གི་མེ་སྒྱོགས་ནམ་རྒྱུན་ཤུབས་གཡོག་ཅིག་བཞག་གི་འདུག་ག་འོ་ད་མེ་སྒྱོགས་དམག་སྒར་གི་མེ་སྒྱོགས་དེ་ཚང་མ་ལོག་ཤུབས་ཡོད་བསྡད་པ་དེ་དེ་ཤུབས་ཚང་མ་ལོག་ཕར་སངས་བཞག་ཤུབས་ཀྱི་ཕར་ཁ་སོ་ད་ཕྱེ་བཞག་ད་དེའི་དོགས་པ་ཟ་ཡ་གཅིག་རེད། ཨེ་ནི་ཚེས་པ་ཕལ་ཆེར་17 ཕལ་ཆེར་ཡིན་པ་ཡོད། ཞོགས་ཀས་དེ་ནོར་བུ་གླིང་གའི་བྱང་ངོས་དེ་རྒྱ་མི་གནམ་ལུགས་མདེའུ་གཉིས་གཉིས་ཡིན་པ་ཡོད་ཅིག་བབས་པ་རེད། ད་ཡག་པོ་ཁྱོན་ནས་མི་འདུག་ད་ཁྱོན་ནས་ཡག་པོ་མི་འདུག་ཟེར་ནས་ཨེ་ནི་དེའི་ཉིན་མོ་དེ་ཐག་བཅད་ནས་ད་ནོར་བུ་གླིང་ག་ནས་འབུད་ཀྱི་ཡིན། འདུག་ཟེར་ནས་ད། སྤྱི་ཚེས་17གྱི་དགོང་དག་ལྷ་སའི་ཆུ་ཚོད་10པ་ལ་ཡ་ཨེ་ནོར་བུ་གླིང་ག་ནས་ད་བུད་ཡོང་བ་རེད། ད་འོ་འདུག་ཟེར་ནས་ཨེ་དེ་ནས་རིམ་པས་ད་གི་རྒྱ་གར་ས་མཚམས་སླེབས་པའི་ཁ་ཐུག་ལ་རྒྱ་གར་གཞུང་གིས་བཏང་ཡོང་མི་ཡོང་བསམ་པའི་དོགས་པ་རུ་བྱུང་བ་རེད། སོང་ཨེ་ནི་གཞུང་ཞབས་ཁ་ཤས་ཤིག་ཨེ་ནི་མོན་གྱི་རྒྱ་གར་ས་མཚམས་ལ་བཏང་། གཞུང་ཞབས་ཁ་ཤས་ཅིག་འབྲུག་ས་མཚམས་བཏང་བྱས། ད་གལ་ཏེ་རྒྱ་གར་ས་གནས་ནས་བའི་བཀག་ཡབ་འདྲ་བྱས་པ་ཡིན་ན་ཨེ་ནི་ད་འབྲུག་ནང་ལ་མ་འཛུལ་རང་འཛུལ་རེད། ཨེ་གཞུག་གུ་རྒྱ་གར་ས་མཚམས་ལ་ཕྱིན་པའི་ཡང་ད་གཞུང་ཞབས་ཚོས་ལན་འབྱོར་སོང་། རྒྱ་གར་གཞུང་གི་ཕ་གི་ས་གནས་ཀྱི་མི་ཚོས་ཨང་གསར་རེད་ཤག་ཨ་ནི་བའི་དགའ་བསུ་ཞུ་ཡ་རེད་ཤག་ཨེ་ནི་ད་ག་ནམ་སང་ཐག་བཅད་བྱས་ཨེ་ནི་མཚོན་ན་ནས་མར་བྱས་ཨེ་ནི་དེ། ག་ས་སྐུ་གསུམ་མཆོད་རྟེན་ཡིན་ན་ཞེས་དང་ཀཉྩ་མ་ཎི་ཟེར་ཅོག་རེད། འོ་ད་དེ་ཨེ་ནི་རྒྱ་གར་ས་མཚམས་འདུག་སེ་འབྱོར་རེད། རྒྱ་གར་ས་མཚམས་འབྱོར་དུས་ཙ་ནས་ཨེ་ནི་འདི་འདུག་མི་སི་ཊར་མེ་ནོན་དེ་སླེབས་ཤག་སྙིང་རྗེ། སྔ་མོ་ལྷ་ས་བདེ་སྐྱིད་གླིང་ག་ཚོགས་འདུའི་སྐུ་ཚབ་བཞིན་བསྡད་པ་རེད། མེ་ནོན་བྱས། ཨེ་ནི་56ལོ་ལ་ང་རྒྱ་གར་ལ་ཡོང་དུས་ཙ་ནས་ཨེ་ནི་སྣེ་ཤན་རྐང་བྱེད་མཁན་དང་ཨེ་ནི་སྐད་སྒྱུར་བྱས་ཡེལ་པ་བསོད་ནམས་སྟོབས་རྒྱལ། ཨེ་ནི་སྐུ་སྲུང་ཨེ་ནི་གཅིག་ཡོད་ད་ཀ་ལོན་སྦུག་ང་ཅིག་ད་འདི་བྱས་ཨ་ཀྲུག་བབ་བོ་ཨ་ཀྲུག་བབ་བོ་བྱས་ཁོ་ཚོ་འདུག་སེ་སླེབས་ཤག་ཨ་ནི་ཁོ་ཚོའི་གདོང་མཐོང་པ་དང་ད་གྲོགས་པོ་རྙིང་པ་ཡི་རེད་ལ། གཅིག་པའི་སྐྱིད་སྣང་རུ་ཤར་བྱུང་། ད་ཉེན་ཁ་པའི་གྲར་རེད་པ་ད། ཨ་འདུག་ཟེར་ད་རྒྱ་གར་དང་པོ་འདུག་སླེབས་པ་རེད། དེ་ནས་ད་ང་ཚོ་པའི་ཚང་མ་ལོག་སེམས་ཤུགས་རུ་ཤར་ཡོད་རེད་ད་འདུག་བྱས་ནས་ཨེ་ད། དེ་སྔ་50ཐམ་པ་ཡིན་པ་ཡོད། 50ཐམ་པའི་ལོ་ལ་ཡིན་ན་51ལོ་ལ་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད་བོད་ཀྱི་གནས་ཚུལ། ས་ད་59ལོ་ལ་ང་ཚོ་དེ་སླེབས་ཚར་ནས་ད་འཛམ་གླིང་རྒྱལ་ཚོགས་ལ་ཡར་ཞུ་ཡ་ཐག་བཅད་བྱས། ཨ་ནི་རྒྱ་ལོ་དོན་གྲུབ་དང་ཞྭ་སྒབ་གཉིས་སྐུ་ཚབ་རུ་བྱས་བྱས་ད་འདུག་ཨ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། 59ལོ་ལ་གཅིག་དེ་ནས་ག་ནས་ཡིན་ན་ད་འདིའི་རྗེས་ལ་ཡང་སྔ་རྗེས་གཉིས་བྱས་ནས་ཁྱོན་ཨ་ནི་འཛམ་གླིང་རྒྱལ་ཚོགས་ནས་གྲོས་ཆོད་བཞག་ཡ་ཐེངས་མ་གསུམ་བྱུང་བ་རེད། ཨ་ནི་གྲོས་ཆོད་ཐེངས་མ་གཉིས་པ་དེ་ཡིན་པ་ཡོད་གཅིག་ནང་ལོགས་ལ་ཡང་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་། ག་ཟེར་བ་ད། འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་། Including self determination ཟེར་ཡ་འདུག་བཀོད་པ་རེད། དེ་དུས་ཨ་ད་ང་ཚོ་དབྱིན་ཇིའི་ཡི་གེ་དེ་བ་རོགས་བྱེད་མཁན་དེ་ཨ་ནི་ཀྲི་ཀམ་དཱས་ཟེར་ཅིག་ཡོད། རྒྱ་གར་ཁྲིམས་དཔོན་ཞིག་རེད། ཁོ་རང་དེ་དུས་ནིའུ་ཡོག་ལ་ཕྱིན་པ་རེད། ཟིན་བྲིས་རྒྱག་དུས་འཕྲལ་ཁོ་རང་གིས་བཟོས་འདི་བྱས་ནས་ཨ་ནི་གཞུག་གུ་རྒྱ་ལོ་དོན་གྲུབ་དང་ཞྭ་སྒབ་ཀུན་ཆ་ལོག་གི་པའི་དགའ་སྣང་རུ་ཞེ་དྲག་བྱེད་ཀྱི། ད་གྲོས་ཆོད་དེ་ནང་ལོགས་ལ་ཡ་རང་ཐག་རང་གཅོད་ཟེར་ཡག་གི་ཚིག་དེ་འཁོད་ཐུབ་སོང་། བྱས་འོ་ད་འདུག་རྒྱལ་ཚོགས་ནས་དོ་སྣང་བྱས་གྲོས་ཆོད་བཞག་འདུག་བྱུང་བ་རེད། རེད་དེ་དེ་བོད་ནང་ལ་ཤུགས་རྐྱེན་ཐེབས་ཡ་ག་གེ་བྱུང་མ་སོང་བ། རེད་བ། ཅིག་རྒྱ་གར་གཞུང་གིས་མཚོན་པའི་གཞུང་ཁག་ཚོས་ཅིག་དམིགས་བསལ་གྱི་འདི་བྱེད་མཁན་ག་གེ་མི་འདུག་ག་དེའི་ཡས་མས་ལ་ཡ། ཅིག་དེའི་ཡས་མས་ཤིག་ཡིན། སྐབས་ཅིག་ནེ་རུ་མཇལ་བྱས་ད་རྒྱལ་ཚོགས་ལ་ཞུ་གི་ཡོད། ཨེ་ནི་གཞུང་ན་རྒྱ་གར་གཞུང་གིས་རྒྱབ་སྐྱོར་གནང་རོགས་གནང་། ཞུ་རྒྱུ་གནང་རོགས་གནང་། དེ་མེད་ན་ཡང་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་དུས་ཙ་ནས་རྒྱ་གར་གཞུང་གིས་ཞུ་རྒྱུ་ཡོང་མ་རེད། ཞེས་ཨེ་ནི་ག་ཚོད་ཕ་ཅིག་བདེ་སྡུག་རུ་ཤུགས་ཆེན་པོ་ཞུས་བྱས་བྱས་པའི་ཁ་ཐུག་ལ་ཨེ་ནེ་རུས་འདི་འདྲ་གསུང་གི་ཨེ་ནི་ད་ངས་དང་པོ་འོ་ད་ནེ་རུ་ང་དེ་59འི་ཟླ་བ་བཞི་པའི་ནང་ལ་བཞི་པའི་20འི་ནང་དེ་རེད། 20 21 2པ་ཡིན་ན་ང་མ་སུ་རི་ལ་འབྱོར་རེད། དེ་ནས་24ལ་ཕལ་ཆེར་ཡིན་པ་ཡོད། ནེ་རུ་ཕེབས་བྱུང་། དེ་དུས་དེ་མ་སུ་རི་ལ་ཕེབས་ཡག་གི་ཅིག་མཛད་འཆར་གཞན་དག་ཡང་ཕལ་ཆེར་ད་ཏན་ཏན་ཡོད་ས་རེད། བྱས་ད་གང་ལྟར་གཙོ་བོར་དེ་ཕལ་ཆེར་ང་ཐུག་ག་ཕེབས་པ་རེད། 59འི་ཟླ་བ་བཞི་པ། བཞི་པའི་24ཕལ་ཆེར་ཡིན་པ་ཡོད། ནེ་རུ་མཇལ་བྱས། ངས་དེ་གསལ་པོ་ཞིག་དྲན་གི། ངས་ཨེ་ནི་ད་ཨེ་ནི་ད་གནས་ཚུལ་འདི་57གི་ལོ་ལ་ད་ཁྱེད་རང་ལ་ཞུས་པ་ཡིན་པ། ད་རྒྱ་གར་བསྡད་ཀྱི་ཡིན། ཕར་ཕྱིན་ནས་ཅིག་བྱེད་ཐུབ་ཡ་གང་ཡང་མི་འདུག་ཟེར་འདུག་ཞུས་པ་ཡིན་པ། ད་ཕར་སླེབས་ནས་57 58 འབད་རྩོལ་གང་ཡོང་བྱས་པ་ཡིན། ཨེ་ནི་རྒྱ་མིའི་རྣམ་འགྱུར་སྡུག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 ་རྩུབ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 ་ཕྱིན་མ་གཏོགས་ག་གེ་ཡང་མི་འདུག་ད་མཐའ་མ་གནས་ཚུལ་འདི་ཆགས་སོང་། ད་ཨེ་ནི་ལྷ་ས་ཡར་ད་29 20ཐམ་པའི་ཏ་རིག་ཟླ་བ་གསུམ་པའི་ཏ་རིག་20ཡིན་པ་ཡོད། ཨེ་ནི་དྲག་གནོན་མེ་སྒྱོགས་རྒྱག་དེ་འགོ་ཚུགས་རེད་པ་ད། འོ་འདུག་ཟེར་ནས་ཨེ་ནི་འོ་ད་མི་གསོད་ཁྲག་སྦྱོར་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེའི་དེ་ཕར་ཅིག་མཚམས་འཇོག་ཡོང་ཡ་ཅིག་འདི་ཞུ་གི་ཡོད། འདི་ཞུས་ཡིན། ཨེ་ནི་འདི་ལྟ་ཞུ་ཅིག་མ་བཀའ་མོལ་ཞོར་འཕྲོས་ལ་ཡ་ཨེ་ནི་ད་རྒྱ་མིའི་གསར་འགྱུར་ནང་ནས་ཨེ་ནི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཨེ་ནི་བོད་གཞུང་ད་མེད་པ་བཟོས་པ་ཡིན་ཟེར་ཅིག་གི་གསལ་བསྒྲགས་བྱས་པ་རེད། དེའི་གསལ་བསྒྲགས་དེ་གསར་འགྱུར་ནང་འཁོད་པ་རེད། དེ་བྱས་ནས་ད་ང་ཚོ་ད་བོད་གཞུང་ལྷ་སར་ཡོད་བསྡད་པ་དེ་ད་རྒྱ་མིས་མེད་པ་བཟོས་ཚར་ཡིན་ཟེར་ཅིག་འདུག་ལབ་ཚར་དུས་ད་ང་ཚོ་ཨེ་ནི་གཡུལ་རྒྱལ་ལྷུན་རྩེ་རྫོང་ལ་ཡ་ཨེ་ནི་བོད་གཞུང་བསྐྱར་གསོ་བྱས་ནས་དེ་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་ཀྱི་ཡིག་ཆ་དེ་ཟུར་ཁང་གསང་བ་ཆེན་པོ་མར་ཀློག་དེ་གཡུལ་རྒྱལ་ལྷུན་རྩེ་རྫོང་གི་དེ་ཅིག་སྐས་འཛེག་ཅིག་སྐས་གསུམ་རུ་ཅིག་འདུག་དེའི་སྒང་ནས་ཟུར་ཁང་གསང་བ་ཆེན་པོ་མར་གསལ་བསྒྲགས་བྱས་ཅིག་འདུག་ཟེར་བ་རེད་ད། ཨོ་ངས་འདི་ལོ་རྒྱུས་ཞོར་འཕྲོས་བྱས་བྱས་ནེ་རུར་ཞུས་ཡིན། ཞུས་པས་ན་ནེ་རུས་བཙན་བྱོལ་གཞུང་ངོས་ལེན་བྱེད་ད་བཙན་བྱོལ་གཞུང་རེད། བོད་གཞུང་ངོས་ལེན་བྱེད་ཐུབ་ཀྱི་མ་རེད་ད་ཟེར། ཨེ་ནི་ད་ངས་ཨེ་ནི་དེ་བོད་ནང་གི་ད་ཅིག་མི་གསོད་ཁྲག་སྦྱོར་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་ད་དེ་མཚམས་འཇོག་ཡོང་ཡ་ཅིག་ཟེར་ནས་དོན་ཚན་ཅིག་འདི་ཞུས་རེད་བ། ཨེ་ནི་སྐད་ཆ་ཞོར་འཕྲོས་བྱས་ནས་ང་ཚོས་ལྷུན་རྩེ་རྫོང་དུ་བཙུགས་ཡིན་ཟེར་ཞུས་ཙ་ནས་ཨེ་ནི་ག་རེ་ཟེར་བ་རེད། ནེ་རུས་ད་སྐུ་རླུང་འཚུབ་འཚུབ་བྱས་བྱས། ད་ངས་གསལ་པོ་ཞུ་ཞིག་དྲན་གི། ད་མ་སུ་རི་མཇལ་འཕྲད་ཁང་འདི་རྐུབ་བཀྱག་དེ་བ་གང་དེ་ནེ་རུས་མུར་ཙོག་ཚུལ་བྱས། ཕྱོགས་གཅིག་ནས་ཨེ་ནི་མི་གསོད་ཁྲག་སྦྱོར་དེ་ཨེ་ནི་ཕར་མཚམས་ཁ་སོ་ཕར་མཚམས་ཆོད་ཡ་ཞིག་མ་ཡོང་བ་ཅིག་ཟེར་གོ་རེད། ཕྱོགས་གཅིག་ནས་རྒྱ་མི་བསྙད་དགོས་ཡ་བྱེད་གོ་རེད་ཟེར། ག་འདྲ་ཟེར་གི་རེད། ང་ཅི་འདྲ་ཟེར་ད་ནེ་རུས་རླུང་འཚུབ་འཚུབ་བྱས་བྱས། འདུག་ཟེར་ད་ཐ་མ་ཨེ་ད་རྒྱལ་ཚོགས་ལ་ཞུ་ཡག་འདུག་རྒྱ་གར་གཞུང་གིས་ད་ཅིག་ཞུ་རྒྱུ་གནང་རོགས་གནང་ཟེར་ཙ་ནས་ད་འདི་ཡོང་ཡ་ཡོད་མ་རེད། འོ་ན་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ད་རྒྱབ་སྐྱོར་ཞུ་བ་ད་རྒྱབ་སྐྱོར་གནང་བ་རེད། འདུག་བྱས་ནས་ཨེ་འདིའི་ཡས་མས་ཅིག་ལ་ང་དེ་ག་ས་ནེ་རུས་ང་དེ་གསུངས་མྱོང་བ། བོད་ཀྱི་རྒྱ་མི་བོད་ནང་གི་ད་རྒྱ་མི་དབང་སྒྱུར་བྱེད་མཁན་དེ་མཐར་སྐྲོད་གཏོང་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་མི་ལ་དམག་རྒྱག་གི་མ་རེད་ད། ནེ་རུས་ང་དེ་གསུངས་མྱོང་། ད་བདེན་པ་རེད་བ། ད་ཁོ་དངོས་གནས་ཆགས་བསྡད་རེད་བ། འདུག་བྱས་ནས་ད་ 50 59 60 61 62 བྱས་ནས་ད་ག་ད་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་དེ་ཚོ་འདུག་བྱས་པ་རེད། ཅིག་ཐབས་ཤེས་རུ་ཤག་ཅིག་བྱས་པ་རེད་དེ་ད་དེ་ཁ་སྐད་འགྲུབ་ཡག་མེད་བསྡད་པ་ཅིག་ཆགས་སོང་། ཨ་ནི་མཐའ་མའི་མདུན་དེ་ནེ་རུ་རང་གིས་ད་རྒྱལ་ཚོགས་ལ་ཞུས་ནས་ཕན་ཐོགས་མ་རེད། རྒྱ་མི་རང་སྐད་བཤད་དགོས་རེད། བྱས་ནས་56ལོ་ལ་ང་དེ་གསུངས་པ་རེད་ལ། ད་59 60ཐམ་པ་དེ་ཚོའི་ཁ་ཐུག་ལ་ནེ་རུ་ད་ག་རང་གསུངས་བྱས། ཨེ་ནོ་ང་དེ་ཞོར་འཕྲོས་རེད། ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུས་ནས་ལམ་སང་དོན་དག་སོན་ཡག་གི་ང་ཚོ་རེ་བ་ག་གེ་རྒྱག་གི་མེད། ད་བོད་དོན་འཛམ་བུ་གླིང་འདིའི་སྒང་ལ་མ་བརླག་ཡ་ཅིག་བོད་དོན་མ་ཡལ་ཡ་ཅིག་གི་དོན་དག་ལ་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ང་ཚོས་ཞུ་གི་ཡོད། ནེ་རུ་ལ་ངས་འདི་ཞུས་ཡིན། ཨེ་ནི་ནེ་རུས་ད་འདི་ཁ་ཐུག་དེ་ལྟ་མ་རེད། ཡང་འདིའི་ཡས་མས་ཅིག་ལ་ཡ་ད་ང་ཚོ་ད་སློབ་སྦྱོང་སློབ་གྲྭ་རྒྱ་གར་བཙུགས་ཀྱི་ཡིན། བཙུགས་རོགས་གནང་། ངས་ནེ་རུ་ལ་ཞུས་པ་རེད། ནེ་རུས་དཔེ་ཐུགས་ཁུར་བཞེས་སོང་། བྱས། ཨེ་ནི་ང་ཚོ་ཅིག་Tibet Society་Education Society་ཞིག་བཙུགས། ཞེས་ནེ་རུ་རང་གིས་དཔེ་ག་སོགས་རེད་པའི་འཆར་གཞི་དེ་མར་བཏིང་། ཨེ་ནི་སྐབས་དེའི་རྒྱ་གར་ཤེས་རིག་བློན་ཆེན་ཤི་རི་མཱ་ལི་ཟེར་དེ་རེད། ཨེ་ནི་མཱ་ལི་ཉིན་གུང་ཁ་ལག་ཅིག་ལ་ནེ་རུ་བྱས། ཨེ་ནི་ཤི་རི་མཱ་ལི་སྐད་བཏང་གནང་བྱས། ད་ཁྱེད་རང་གིས་ཆེར་མེན་བྱེད་དགོས་རེད། ཐུགས་ཁུར་ཞེ་དྲག་བཞེས་སོང་ནེ་རུས། བྱས། ཨེ་ནི་དེ་དུས་ཨོ་དེ་དེའི་ད་སློབ་གྲྭ་བཙུགས་ཡག་དེ་འདྲ་གི་ད་དུས་ཚོད་འདི་ཁ་ཐུག་དེ་ནེ་རུས་བོད་དོན་ཕ་གིར་མ་བརླག་ཡག་ཅིག་དང་རྒྱུན་མཐུད་ནས་གནས་ཐུབ་ཡག་དེ་ཤེས་ཡོན་ལ་རག་ལས་པ་རེད་ད། ད་བོད་ཕྲུག་ད་བོད་མི་གཞོན་སྐྱེས་རྒྱ་གར་སླེབས་བསྡད་པ་དེ་སློབ་སྦྱོང་སྤྲད་དགོས་རེད། བོད་དོན་མ་ཡལ་དང་བོད་དོན་མ་བརླག་ཡག་གི་ཐབས་ཤེས་གཙོ་བོ་དེ་ཤེས་ཡོན་ཐུག་ཡོད་རེད། ནེ་རུས་འདི་གསུངས་སོང་། དངོས་གནས་རེད་བ་ད། རྒྱ་གར་གཞུང་གིས་མི་ཁུར་བཞེས་ནས་ང་ཚོ་ད་སོ་སའི་ཊི་དེ་བཙུགས། དེའི་ཁོངས་ནས་ད་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་འདུག་སེ་ད་བཙུགས་བྱས། དེའི་དེ་ད་རྐང་ནེ་རུ་རང་གིས་ཐུགས་ཁུར་བཞེས་པ་རེད། འགྲོ་སོང་ཚང་མ་ལོ་རྒྱ་གར་གཞུང་གིས་བཏང་བྱས་འདུག་སེ་བྱས་པ་རེད། ཨ་ནི་གཞིས་ཆགས་ཁག་བཟོ་ཡ་དེ་བྱས། ཕྱིན་ད་འདུག་བྱས་ནས་གང་ལྟར་རྒྱལ་ཚོགས་ལ་ཞུས་ནས་ཅིག་ཡོང་ཡག་ད་འདི་ག་གེ་མེད་པ་ཅིག་ད་འདུག་ཆགས་ཡོང་དུས། སྤྱི་ལོ་1974ལོ་དེ། དེ་དུས་ཨ་ད་བཀའ་བློན་དེ་དབང་རྡོར་ལགས་ཡོད། ཨ་ནི་ས་སྐྱ་ཚེ་དབང་རྟ་མགྲིན་ལགས་ཡོང་ཡོད། ཕལ་ཆེར་ཀུན་གླིང་ཕལ་ཆེར་ཡོད་ཡིན་ན་མེད་ན་གསལ་པོ་རང་དྲན་གྱི་མི་འདུག་ཅེས་གང་ལྟར་དབང་རྡོར་ལགས་དང་ཚེ་དབང་རྟ་མགྲིན་ཞིག་དེ་ཡོད་རེད། ཕལ་ཆེར་དེ་དུས་ཚོགས་གཙོ་ཕལ་ཆེར་དེ་ཡོང་ཡོད་ད། ཚེ་དབང་འཕྲིན་ལས་ཟེར་ཞིག་མེད་པས་འབྲུག་ཁང་པ། ཕལ་ཆེར་དེ་ཡོང་ཡོད། འདུག་བྱས་ནས་ཨ་ད། གང་ལྟར་ང་ཚོ་རྔམ་བརྗིད་མ་གཏོགས་དེ་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་རེད། དེ་རྒྱ་ནག་གཞུང་ལ་ང་ཚོ་ངོ་རྒོལ་བྱས་ནས་ད་ཡོང་ཡག་ག་གེ་མི་འདུག་ག། ད་རྔམ་བརྗིད་མ་གཏོགས་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་ཟེར་ལབ་ནས་རྒྱ་ནག་གཞུང་ལ་སྐད་ཆ་བཤད་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་གནས་སྐབས་རང་བཙན་ཟེར་ཡ་དེ་ད་རྩོད་ཡ་ད་ཁོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་དབུ་མའི་ལམ་ཟེར་དང་པོ་ད་དེ་དུས་འགོ་ཚུགས་རེད། ཡིན་ནའི་ངས་དེ་དུས་ཚིག་འདི་བཤད་ཀྱི་མེད། ང་ཚོ་དགོས་ཡ་དེ་བདེ་སྐྱིད་དགོས་ཀྱི་ཡོད། ཨོ་འདི་བཤད་པ་རེད། བདེ་སྐྱིད་ཟེར་ཡ་དེ་ག་རེ་རེད་ཁ་ཅིག་སྐད་ཆ་དྲི་མཁན་བྱུང་། ད་བདེ་སྐྱིད་ཁོ་ད་རིམ་པ་མང་པོ་ཡོང་གི་རེད་ཟེར་ནས་དེ་འདྲའི་སྤམ་པོ་ཅིག་བཤད་ནས་དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་རང་ཚོ་རང་བཙན་རྩོད་ཀྱི་མེད། ད་ཅིག་བོད་ལ་ཡ་སྲིད་བྱུས་འཛིན་བཞིན་པ་དེ་འགྲིག་གི་མི་འདུག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མཐའ་གཉིས་སུ་མ་ལྷུང་བ་ཅིག་གི་དབུ་མའི་ལམ་ཟེར་ད་འདུག་ཟེར་ནས་རིམ་པས་ཆགས་པ་རེད། ཤེས་སོང་ང་། བྱས་ཙང་འོ་ད་འདུག་ཟེར་ཡིན་དུས་དབུ་མའི་ལམ་དང་པོ་ཆགས་སྟངས་དེ་རེད་དང་ཅིག་གློ་བུར་ཅིག་ལ་ཡ་བྱས་ཤོག་མ་རེད། 50ནས་བཟུང་བ་ཅིག་གི་འདུག་བྱུང་རིམ་དེ་དེ་མ་ད་ཉམས་མྱོང་དེ་དེ་མ་བསགས་ད་མཐའ་མའི་འདུས་དེ་ད་རྒྱ་ནག་རང་ལ་ཅིག་མེད་ཚེ་མི་འདུག་ད་སྐད་ཆ་བཤད་དེ་མ་གཏོགས་མི་འདུག་ག་ད་དེ་ཡིན་དུས་ཙང་ནས་ཨེ་ནི་ང་ཚོ་རང་བཙན་རྩོད་ནི་ཡོད་མ་རེད། ད་འདུག་ཟེར་ནས་ཨེ་ནི་དབུ་མའི་ལམ་སྒང་ལ་འདུག་སེ་ཕྱིན་པ་རེད། ད་དེ་ང་ཚོ་74ལོ་ལ་འདུག་ཐག་གཅོད་བྱས་པ་རེད། ཨེ་ནི། 75 76 77 78ཀྱི་ལོ་མཇུག་དུ་བ་ཅིག་ལ་ཡ། རྒྱ་ལོ་དོན་གྲུབ་ཧོང་ཀོང་ལ་ཡོད་རེད། ཕ་ནས་ཏེང་ཞའོ་ཕིང་གིས་ལན་ཅིག་བཏང་ནས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད། འདུག་ལན་ཅིག་འབྱོར་ཤག་རྒྱ་ལོ་དོན་གྲུབ་དེ་འགན་མ་བཟོད་བྱས་ནས་ཆེད་མངགས་ང་ཐུག་ག་སླེབས་བྱུང་། དེ་དུས་ང་རྒྱ་གར་གང་ལྟར་ཀཱན་པུར་ཟེར་ཡ་དེ་ཆོས་ཚོགས་ཚོགས་འདུར་ཚོགས་ཤིང་ང་ཕ་གིར་ཡོད། རྒྱ་ལོ་དོན་གྲུབ་ཕ་གིར་སླེབས་བྱུང་། ཏེང་ཞའོ་ཕིང་གིས་པེ་ཅིང་ནས་དེ་འདྲའི་ལན་ཞིག་བཏང་ཡོང་གི་འདུག་ཨ་ནི་ག་ཆོག་རེད། ཨ་ནི་ད་ཡག་པོ་ཤག་འདུག་འགྲོ་རྐྱང་བྱེད། ང་ཚོ་དེ་དབུ་མའི་ལམ་སྒང་ནས་བསྡད་བསྡད་ཡོད་རེད། དབུ་མའི་ལམ་གྱི་ཟེར་ནས་ད་འདུག་སེ་ང་ཚོ་འབད་རྩོལ་བྱས་མ་གཏོགས་ང་ཚོ་རང་བཙན་འབད་རྩོལ་བྱེད་ཀྱི་ཡོད་མ་རེད། ད་འགྲོ་རྐྱང་བྱེད་ཟེར་ལབ་ཡིན། ལམ་སང་པེ་ཅིན་ཕར་ཕྱིན་བྱས། ཨ་ནི་ཏེང་ཞའོ་ཕིང་མཉམ་དུ་ལ་ཕལ་ཆེར་ཆུ་ཚོད་1ལྷག་ཆུ་ཚོད་1་2ཅིག་སྐད་ཆ་བཤད་བྱས་པ་རེད། དེ་དུས་ཏེང་ཞའོ་ཕིང་གིས་གསལ་པོ་ཤག་བཤད་ལ་ཡ་རང་བཙན་སྐད་ཆ་བཤད་ཡོད་མ་རེད། གཞན་ག་རེ་ཡིན་ནའི་ང་ཚོ་སྐད་ཆ་བཤད་ཆོག་གི་རེད། ཨོ་འདུག་ཟེར་ནས་ད་སྐད་བྱུང་བ་རེད། བྱས་ཙང་ཀ་ད་ང་ཚོ་རང་བཙན་རྩོད་ཀྱི་མེད་པ་བྱས་དབུ་མའི་ལམ་སྒང་ལ་འགྲོ་ཡག་གི་གྲུབ་འབྲས་དང་པོ་འདི་སྤོབས་པ་བྱས་ནས་ཏེང་ཞའོ་ཕིང་ཐུག་ཐུབ་ཡག་ཅིག་དང་། དེའི་ཐོག་ནས་ཨ་ནི་ད་བོད་ཕྱི་ནང་གི་འགྲིམ་འགྲུལ་ཡོང་ཡག་དེ་དེའི་ཐོག་ནས་ཐག་ཆོད་རེད། དེ་དུས་ཏེང་ཞའོ་ཕིང་གིས་ཨ་ནི་རྒྱ་གར་ནང་ལ་བོད་པའི་གནས་སྟངས་ག་འདྲ་བྱུང་སྐད་ཆ་དྲིས་པའི་ཁ་ཐུག་ལ་ཡ་ད་ང་ཚོའི་གཞིས་ཆགས་ཁག་དང་སློབ་གྲྭ་ཁག་གཙོ་ཆེ་ཤོས་སློབ་གྲྭ་ཁག་ག་འདྲ་ག་འདྲ་ཡོད་པ་དེ་ཡི་དེ་འགྲེལ་བཤད་བརྒྱབ་ནས་ང་ཚོ་སློབ་ཕྲུག་སྟོང་ཕྲག་མང་པོ་ཅིག་གིས་ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་དབྱིན་ཇི་ཤེས་བོད་ཡིག་དང་དེ་དེ་ཡོད་པ་བྱས་ང་ཚོ་འདུག་སེ་ཡོད་པར་འགྲེལ་བཤད་བརྒྱབ་དུས། ཏེང་ཞའོ་ཕིང་གིས་ཧ་ལས་ལས་བྱས་བྱས། ཨོ་ཁྱེད་རང་ཚོ་དེ་འདྲས་ཀྱི་ད་སློབ་ཕྲུག་དབྱིན་ཇི་རྒྱབ་ཐུབ་མཁན་དེ་འདྲས་ཡོད་ན་ང་ཚོ་རྒྱ་ནག་ལ་ཡ་ཨ་ནི་སྐད་སྒྱུར་བྱེད་མཁན་དེང་སང་འདང་གི་མི་འདུག་བྱས་ཙང་ཨ་ནི་བོད་པའི་སློབ་ཕྲུག་ག་རེ་ཞིག་ཕར་ཡོང་ཐུབ་ཀྱི་རེད་པས། ཨོ་འདུག་སེ་རེ་འདུན་བཏོན་པ་རེད། ཏེང་ཞའོ་ཕིང་གིས། ཨ་ནི་དེ་དཔེ་འགྲིག་གི་འདུག་ང་ཚོ་དེ་ནས་སློབ་ཕྲུག་ཕར་གཏོང་ཡག་བྱས། རྒྱ་ནག་གཞུང་ལ་རོགས་བྱས་ནས་ད་དེ་དུས་རྒྱ་ནག་ནང་ལ་དབྱིན་ཇི་ཤེས་མཁན་ཉུང་ཉུང་ཆགས་འདུག་ག། བྱས་ཙང་ང་ཚོ་དེ་ནས་ཕར་བོད་པའི་སློབ་ཕྲུག་50ཙམ་ཕར་གཏོང་ཡག་བྱས། དེའི་འགྲོ་སོང་གཏོང་ཡག་དེ་དེའི་ཁ་ཐུག་དེ་ང་ཕ་གི་ཨི་ཊ་ལི་ཡོ་རོབ་ཕྱིན་པ་ཅིག་ཁ་ཐུག་དེ་ཨི་ཊ་ལིའི་ད་པོབ་ཡེ་ཤུ་བླ་ཆེན། ད་ཕལ་ཆེར་དེ་ག་གི་གཉིས་པ་དང་པོ་དེ་ན་གཉིས་པ་དེ་ན་གཅིག་རེད། ཨོ་དེ་དུས་ངས་དེ་བཀའ་མོལ་བྱུང་། ད་ང་ཚོ་སློབ་ཕྲུག་བོད་ལ་ཅིག་སྐད་སྒྱུར་དང་དེ་འདྲ་བྱེད་ཡག་ལ་ཕར་འགྲོ་ཡག་ཅིག་གིས་ཨ་ནི་མི་50ཙམ་ཕར་འགྲོ་ཡག་འདུག་ རྩིས་བྱེད་ཀྱི་ཡོད། ཨ་ནི་འགྲོ་སོང་རོགས་བྱེད་རོགས་གྱིས་ལབ་ཡིན། ཨེ་ནི། སྤོབས་ཀྱིས་བས་འགྲིག་རེད། ཌོ་ལར་50000ཅིག་ཁོ་རང་ནམ་སང་ཐག་བཅད་བྱས། ཨེ་ནི་ལྡི་ལི་ལ་ཡོད་བསྡད་པའི་ཨ་ད་སྤོབས་ཀྱི་མི་གི་གཞུང་ཚབ་ཞིག་འདུག་ག་འོ་དེ་ནས་ལེན། འདུག་བྱས་ཡིན། འདུག་བྱས་པ་རེད། ཨེ་ནི་ང་ཚོ་བོད་ཕྲུག་ནང་ལ་ད་མི་50ཅིག་གི་ཕར་འགྲོ་ཡག་ཅིག་གི་གྲ་སྒྲིག་བྱས་པའི་ཁ་ཐུག་ལ་ཨེ་ནི་ལག་འཁྱེར་ནང་ལ་རྒྱ་མི་ཟེར་ཡག་གི་མིང་དེ་བཀོད་པ་ཡིན་ན་ང་ཚོ་འགྲོ་གི་མེད་ཟེར། ཨེ་ནི་འགྲོ་ཡག་མ་བྱུང་བ་རེད་ད། ས་ད་འདི་ཡི་འདི་འདུག་བྱས་ནས་ད་གང་ལྟར་ཏིང་ཞའོ་ཕིང་དང་ད་ཅིག་ཁ་ཐུག་ལ་སྐད་ཆ་བཤད་འབྲེལ་བ་བྱུང་ནས་ཨེ་ནི་དེ་ནས་ང་ཚོ་ལྟ་སྐོར་བོད་ལ་ལྟ་སྐོར་འགྲོ་ཡག་དེ། ལྟ་སྐོར་ཐེངས་མ་དང་པོ་གཉིས་པ་གསུམ་པ་བྱས་ནས་འགྲོ་ཡག་དེ་ད་འདུག་སེ་བྱུང་བ་རེད། བོད་ལ་ལྟ་སྐོར་འགྲོ་ཡག་དེ་གིས་ཕན་ཐོགས་ཞེ་པོ་བྱུང་འདུག་བ། ད་ཁྱེད་རང་ཚོ་རྗེས་སུ་དུས་ཕྱིས་བོད་ནས་ཡོང་པ་དེ་འདྲའི་ད་ཁྱེད་རང་ཚོ་ཡོད་ཀྱི་རེད། ཁྱེད་རང་ཚོ་ཤེས་ཀྱི་རེད། དེ་སྔ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡོད་རེད་ཟེར་བ་ཅིག་ད་བཙན་བྱོལ་བོད་སྐད་ཡོད་རེད་ཟེར་ཅིག་མ་གཏོགས་ག་གེ་ཤེས་ཀྱི་མེད་པ། ཨ་ནི་ང་ཚོའི་ལྟ་སྐོར་ཚོགས་པ་ཕ་གིར་ཐེངས་མ་དང་པོ་ཕྱིན་བྱས། ཨ་ནི་ལྷག་པར་དུ་ཡ་ད་ལྷ་ས་ཙམ་མ་ཡིན་པའི་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཕྱིན་བྱས་བྱས་པའི་ཁ་ཐུག་ལ་ད་ཞེ་པོ་ཅིག་གི་ང་ཚོ་གཞིས་བྱེས་ཀྱི་འབྲེལ་བ་དེ་ཅིག་མཐུད། བོད་ནང་གི་མི་ཚོས་སེམས་ཤུགས་ཞེ་པོ་ཞིག་སྐྱེས། དགའ་པོ་ཞེ་པོ་ཞིག་བྱས་བྱས། དེ་དུས་བ་དེ་འདྲ་སྐད་བྱུང་བ་རེད། དེ་འདྲའི་གནས་ཚུལ་བྱུང་བ་རེད། བློ་བཟང་བསམ་གཏན། ད་ཐེངས་མ་དང་པོ་དེ་ནང་ཡིན་པ་ཡོད་མ་རེད་པས། བློ་བཟང་བསམ་གཏན་ཐེངས་མ་དང་པོ་དེ་ཡིན་པ་ཡོད། སྐུ་ཚབ་ཚོགས་པའི་ནང་ལ་ཡོད་རེད། དེ་དུས་བློ་བཟང་བསམ་གཏན་ཨ་ར་བཞག་བྱས་ཨབ་སོག་བཟོས་ཡོད་རེད། བྱས་ཙང་ཨ་ཁ་ད་བོད་ལ་ཕྱིན་པའི་ཁ་ཐུག་ལ་ཨ་ར་དེ་ཕར་བཞག་བཞག་ན། ཨེ་ནི་ཏོག་ཙམ་གཞོན་ཤ་ལྡན་པོར་འབྱོར་བ། བློ་བཟང་བསམ་གཏན་གྱིས་ཨ་ར་བཞག་མ་སོང་། ཨབ་སོག་བཟོས་བྱས་ཕྱིན་པ་རེད། བྱས་ཏེ་ཕ་གི་ལྷ་སར་སླེབས་ཕྱིན་ཙང་མི་ཚོས་དགའ་པོ་ཞེ་པོ་བྱས་བྱས་བློ་བཟང་བསམ་གཏན་བས་ཡར་བཀྱགས་བྱས། དེ་འདྲ་བྱུང་བ་རེད། ཨ་ནི་ཨ་མདོ་ཁུལ་ལ་ད་ག་ནང་བཞིན། ཁམས་ཁུལ་ལ་ད་ག་ནང་བཞིན་རེད། བྱས་གང་ལྟར་ང་ཚོ་བོད་ནང་གི་རྒྱ་ཆེ་མི་མང་དེ་གྱད་དེ་གཞི་ནས་ད་ཅིག་བཙན་བྱོལ་གྱི་བོད་མི་ག་འདྲ་ག་འདྲ་ཞིག་ཡོད་པ་དེ་དེ་ཅིག་ཤེས། དོ་སྣང་རོ་ཅིག་སླེབས། ང་ཚོ་དེ་ལས་ཚུར་བོད་རྒྱ་ཆེ་མི་མང་དེ་གྱད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། དངོས་གནས་པའི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་ནས་ཡོད་བསྡད་པ་དེ་དེ་ཅིག་མཐོང་། འདུག་བྱས་ནས་ད་ང་ཚོ་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་ཅིག་མཐུད་ཡག་ཅིག་བྱུང་སོང་། དེ་ང་ཚོ་དབུ་མའི་ལམ་ཟེར་ལབ་ནས་དེ་བྱུང་བ་རེད་མ་གཏོགས། ད་ང་ཚོ་རང་བཙན་ཟེར་ནས་སྐད་རྒྱབ་བསྡད་པ་ཡིན་ན་དེ་ཡོང་ཡ་མེད་པ་དེ་དུས་ཤེས་སོང་ང་། ཙང་ད་འདུག་ཟེར་ནས་ཕྱིན་པ་རེད། ཨེ་ནི་རྒྱ་གར་གཞུང་གི་ཆ་བཞག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཆ་ཚང་ཡོད་རེད། ཡུ་རོབ་གྲོས་ཚོགས་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་རེད། ཚང་མ་ལོག་དབུ་མའི་ལམ་ལ་རྒྱབ་སྐྱོར་གཞུང་འབྲེལ་རང་གི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལོ་རྗེས་ཤིག་ང་ཨོ་བྷ་མ་ཐུག་ནས་ཨོ་བྷ་མ་ཐུག་ཚར་ད་ཕོ་བྲང་དཀར་པོ་རང་ནས་གསལ་བསྒྲགས་པིག་པིག་བྱས་ནས་ཨེ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ནས་འདུག་ཐོན་ཡོད་རེད། ཤེས་སོང་བ། ས་དེ་འདྲ་ཡིན་དུས་ཨེ་ནི་གལ་ཆེ་ཤོས་ཅིག་ང་ཚོ་རང་བཙན་རྩོད་ཀྱི་མེད་པ་ཡིན་དུས་ཙང་ནས་རྒྱ་རིགས་ཤེས་ཡོན་ཅན་ད་ག་ནང་བཞིན་གྱི་བོད་ཀྱི་སློབ་ཕྲུག་ཚོང་རིགས་དེ་འདྲ་མང་པོ་ངས་ཐུག་གི་ཡོད་རེད། ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དང་རི་པིན་དང་ཡུ་རོབ་དང་བ་ག་ས་ག་ལ་ཐུག་གི་ཡོད་རེད། རྒྱ་མི་དང་པོ་ཐུག་པའི་ཁ་ཐུག་ལ་ཡ། ལྷག་པར་ཅིག་རྒྱ་མི་སློབ་ཕྲུག་ཚོའི་གྲས་དེ་ང་ཚོ་ཐུག་པའི་ཁ་ཐུག་ལ་ཅིག་སྒམ་པོ་བྱས་བསྡད་དེ་གི། ཨེ་ནི་ང་ཚོ་ཕར་གསལ་བཤད་འགྲེལ་བཤད་བརྒྱབ་ནས་ང་ཚོ་རང་བཙན་རྩོད་ཀྱི་མེད་ད། ང་ཚོ་ཐུན་མོང་གི་ཁེ་ཕན་གྱི་ཐོག་ནས་ལ་གང་ལྟར་རྩ་ཁྲིམས་ནང་ལོགས་ལ་བོད་རིགས་ཀྱི་ས་ཁུལ་ངོས་འཛིན་ཡོད་བསྡད་པའི་ས་ཁུལ་གྱི་ཚང་མ་ལོགས་ལ་ཡ་ད་ཅིག་སོ་སོའི་སྐད་ཡིག་དང་རིག་གཞུང་དང་འདི་གི་དེ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་ཐོབ་ཐང་གཅིག་གྱུར་དགོས་ཀྱི་འདུག་ང་ཚོ་འདི་བཤད་ཀྱི་ཡོད། ང་ཚོ་རང་བཙན་བཤད་ཀྱི་མེད་ད་ལབ་དུས་ཙང་ནས་ཁོ་ཚོ་གདོང་གི་རྣམ་འགྱུར་ལམ་སང་འགྱུར་འགྲོ་གི་འདུག་ཨེ་ནི་ལྷུག་ཤིག་ཤིག་ཆགས་བྱས། ཨེ་ནི་གཞུག་གུ་དེ་ཁོ་ཚོ་ཨེ་ནི་པར་རྒྱག་དགོས་ཡོད། མཉམ་དུ་ལ་པར་རྒྱག་དགོས་ཟེར་ནས་དཔེ་འཚང་ཁ་ཤིག་ཤིག་བྱས་དེ་འདྲ་ཐེངས་མ་མང་པོ་བྱུང་། ད་གང་ལྟར་ང་ཚོ་རྒྱ་དང་བོད་ཟེར་རྙོག་དྲ་ཆགས་བསྡད་ཀྱི་ཡོད་རེད། རྒྱ་དང་བོད་ཟེར་རྙོག་དྲ་དེ་ང་ཚོ་མི་དང་མིའི་འབྲེལ་བའི་ཐོག་ནས་སེལ་ཐུབ་ཡག་ཅིག་བསམ་བློ་བཏང་དགོས་རེད་མ་གཏོགས། གཞན་ང་ཚོས་དེ་ཁ་གཏད་བཅག་ནས་ནེ་རུས་གསུངས་པ་ནང་བཞིན་རེད། ཡོང་ཡག་མེད་པ། ས་གང་ལྟར་རྒྱ་མི་ང་ཚོའི་གཉེན་ལ་བཀུག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་ཞིག་བྱས་ན་ད་དེ་མཁས་པ་རེད། རྒྱ་མི་དགྲ་བཟོས་ནས་ང་ཚོའི་དོན་དག་སྒྲུབ་པ་བྱེད་ཀྱི་ཡིན་བསམ་ན་ཨ་ནི་བསམ་བློ་རྒྱ་ཆུང་ཐག་ཆོད་པ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་ཟེར་ཡ་དེ་དང་པོ་ད་ངས་ཉམས་མྱོང་དེ་ཚང་མ་ད་སྡོམ་བརྒྱབ་ནས་ ད་མཐའ་མའི་མདུན་དེ་དབུ་མའི་ལམ་ཟེར་དེ་གང་འདུག་ཕྱིན་པ་རེད། ད་ས་དེའོ། འདི་བྱས་ནས་ད་གྲུབ་འབྲས་རེད། ཁ་ཡོད་ལག་ཡོད་གྲུབ་འབྲས་ག་རེ་བྱུང་བ་རེད་ལབ་ན། རྒྱ་མི་རིགས་དེ་ཆབ་སྲིད་ཀྱི་ད་བསམ་བློ་ཞིག་སྦུག་སུ་དོག་པོ་བཏང་མཁན་དེ་ཚོ་གནས་ཚུལ་ཁ་ཁ་རེད་མ་གཏོགས། གཞན་རྒྱ་ནག་འགོ་ཁྲིད་ཚོ་ནང་ལ་ཡིན་ནའི། ཅིག་གང་ལྟར་ང་ཚོ་ཁ་བྲལ་ག་རེ་བྱེད་ཀྱི་འདུག་ཕར་སྐད་ཆ་དྲིས་ན་བཤད་ག་གེ་མེད་པ། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ཁོང་ཚོ་ཁ་བྲལ་བྱེད་ས་མིང་འདི་བཞག་ཐུབ་ན། ཁ་བྲལ་གྱི་མིང་འདི་ཐོག་ནས་རྡུང་རྡེག་གཏོང་ཡ་ལས་སླ་ཡོད་རེད་བ། ཏཱ་ལའི་བླ་མས་ཁ་བྲལ་བྱེད་ཀྱི་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་རྒྱ་ནག་མི་མང་གིས་འོ་ན་ཏཱ་ལའི་བླ་མ་ཨ་ནི་རྒྱ་ནག་ལ་ཡོང་མ་ཤོག་ག་རེ་བྱས་པ་རེད་ལབ་པ་ཡིན་ན། འགྲེལ་བཤད་རྒྱག་ཡ་ཁག་པོ་འདུག་ག། ཁ་བྲལ་བ་རེད། ཁ་བྲལ་བ་རེད་ལབ་ན་རྡུང་རྡེག་གཏོང་ཡ་དེ་ལས་སླ་ཡོད་རེད་བ། ས་དེ་འདྲ་ཡིན་དུས། འཛམ་བུ་གླིང་གིས་ད་ང་ཚོས་ཁ་བྲལ་བྱེད་ཀྱི་མེད་པ། རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་གིས་ཤེས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་རྒྱ་ནག་གི་དེ་ལས་ཁུངས་ཁག་ཤས་ཀྱིས་ད་དུང་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་ཟེར་གྱི་འདུག་བ། དེ་ཁོ་ཚོར་ཕན་གྱི་འདུག་བ། ང་ཚོས་དེ་བས་རང་བཙན་ཟེར་སྐད་བརྒྱབ་པ་ཡིན་ན་ཁོ་ཚོ་དགོས་ཡ་དེ་ཆགས་སོང་བ། བོད་ནང་ལ་ཡིན་ནའི་དྲག་གནོན་བྱེད་ཡ་ལས་སླ་བོ། ས་དེ་འདྲ་ཡིན་དུས་ཙང་ནས་བར་སྐབས་འདི་ང་ཚོ་འདི་ཉམས་ཞིབ་རུ་ཅིག་བྱས་ནས་ལོ་ཁ་ཤས་གོང་ལ་རེད། རྒྱ་ཡིག་གི་ནང་ལ་ཡ་རྩོམ་ཡིག་བྲིས་ཤེས་པ་དེ་འདྲས་ཧ་ལམ་སྟོང་ཕྲག་གཅིག་སྐོར་ཅིག་རེད་བ། འོ་འདིའི་ནང་ལ་ཡ་འོ་ད་ཅིག་རྩོམ་ཡིག་བྲིས་མཁན་ཕྱི་རྒྱལ་ལ་ཡོད་པའི་རྒྱ་མི་ཚོ་རེད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལ་ཡོད་བསྡད་པའི་རྒྱ་མི་དང་འོ་དེ་འདྲས་མང་པོས་བྲིས་ཡོད་རེད། ཧ་ལམ་རྩོམ་ཡིག་སྟོང་ཕྲག་གཅིག་ཙམ་ཅིག་དེའི་ནང་ལ་ཡ་རྩོམ་ཡིག་དེ་ཚང་མ་ལོག་གིས་ང་ཚོ་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱས་ཡོད་རེད། ཁོ་ཚོས་ནི་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་ཡ་སྲིད་བྱུས་འཛིན་བཞིན་པ་དེ་སྐྱོན་བརྗོད་བྱས། ང་ཚོས་དེ་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱས་བྱས། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་ནག་གཞུང་གནས་ཚུལ་ཁ་ཁ་རེད། རྒྱ་ནག་མི་མང་ཤེས་ཡོན་ཅན་དང་གཅིག་དེའི་དེ་ནང་ལོགས་ལ་ང་ཚོས་བོད་ཀྱི་ཁ་སོ་མཐུན་ཕྱོགས་བཟོ་ཡ་དེ་གལ་ཆེན་པོ་ཆགས་འདུག་ག། ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་ཟེར་ཡ་དེ་གི་ཕན་ཐོགས་ཞེ་པོ་བྱུང་བསྡད་ཡོད་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ད་ནང་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་བར་སྐབས་ཆ་བཞག་ན་ལོ་ཁ་ཤས་ཤིག་གོང་ལ་ཡ་པེ་ཅིན་སློབ་གྲྭ་ཆེན་མོས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་ནས་དེའི་ནང་ལ་ནང་པ་ས་ཡ་300་ལྷག་བཤད་ཀྱི་འདུག་བ། དེ་གཞུང་འབྲེལ་བྱས་ནས་རྒྱ་ནག་སློབ་གྲྭ་ཆེན་མོ་གཅིག་གིས་ད་ཞིབ་འཇུག་བྱས་པའི་ཕྱོགས་བསྡོམས་རེད། ད་བར་སྐབས་འདྲ་རྒྱ་ནག་ནས་ཡོང་མཁན་དེ་འདྲས་ཀྱིས་ཨ་ནི་དེ་ནས་ད་ནང་པ་རྒྱ་ནག་ནང་ལ་ཞེ་པོ་ཅིག་འཕེལ་ཡོང་གི་འདུག། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་ཧ་ལམ་ད་ས་ཡ་400་སྐོར་ཡོད་པ་ཅིག་བཤད་ཀྱི་འདུག་བ། ད་དངོས་སུ་རང་དེ་རིང་ཁ་སང་རྒྱ་ནག་ནས་ད་དེ་ང་ཚོ་ཐུག་ག་ཡོང་མཁན་ད་ཧ་ལམ་རྒྱུན་མ་ཆད་པ་ཞིག་ཡོང་བསྡད་ཀྱི་འདུག་བ། དེ་ཡི་དེ་བས་དད་པ་ཆེན་པོ། དངོས་གནས་དྲང་གནས་ཀྱི་བོད་ཀྱི་སངས་རྒྱས་པའི་ཆོས་ལ་དོ་སྣང་ཞེ་དྲག་ཡོད་བསྡད་པ་ཅིག་གིས། ཨ་ནི་བར་སྐབས་ད་ང་བོད་ནས་ཡོང་མཁན་དེ་འདྲའི་སྐད་ཆ་ངན་གྲོང་རེད། ང་དེ་འདྲའི་སྐད་ཆ་བྱུང་། རྒྱ་མི་ཤེས་ཡོན་ཅན་གྱི་ནང་ལ་ཡ་དེ་རིང་ཁ་སང་ཨ་ནི་བོད་ཀྱི་ནང་ཆོས་ལ་ཡ་ཁོ་ཚོ་སྐད་སྒྱུར་མཁན་སུ་ཡོད། སུ་རེད། ཨོ། ཁྱོད་སྐད་སྒྱུར་གྱི་ཡོད་ན་མཆུ་ཏོ་ལྷབ་ལྷབ་བྱེད་དགོས་རེད་བ། ངས་འདུག་སེ་ལྟ་དུས་ཅིག་ཁ་བཙུམ་བྱས་བསྡད་དེ་ངས་སོར་མཐོང་སོང་དེ། བྱས་བྱས། འོ་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་འདུག། ལྷག་པར་ཤེས་ཡོན་ཅན་གྱི་ནང་ལ། ཨེ་ནི་དེ་རིང་ཁ་སང་ཅིག་གཙུག་ལག་སློབ་གྲྭ་ཆེན་མོ་དེ་འདྲས་ཀྱི་ཨེ་ནི་དགེ་རྒན་དེ་འདྲས་ཀྱིས་ཨེ་ནི་ཅིག་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་རོགས་འདུག་བྱས་ནས་ཡོང་དུས། ཨེ་ནི་དེ་ང་ཚོ་དེ་བ་ཅིག་རྒྱ་གར་ནང་ལོགས་ལ་ཅིག་ད་དབྱིན་ཇིའི་ཡི་གེ་ནང་ལ་ཡོད་བསྡད་པའི་ཅིག་ཚན་རིག་དང་དེང་སང་གི་རིག་གསར་གྱི་ཚན་རིག་དང་ནང་ཆོས་ཀྱི་ཚན་རིག་དེ་འདྲའི་གོ་བསྡུར་བྱས་པའི་དེབ་དེ་འདྲ་དང་། ཡང་ཅིག་ངས་དེ་བ་ཏོག་ཏོག་ཅིག་བཤད་བཞག་པའི་དེབ་དེ་འདྲའི་དབྱིན་ཇིའི་ནང་ལ་ཡོད་བསྡད་པ་དེ་འདྲའི་ཁོ་ཚོ་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡ་དེ་ཚོ་ཡིག་ཆ་རག་གི་འདུག་ག། མི་མང་ནང་ལ་རག་གི་མ་རེད་པ། ཚོ་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡིག་ཆ་དེ་འདྲ་ཡོད་བསྡད་པ་དེ་ཚོ་གྲས་ཀྱིས་དོ་སྣང་བྱས་ནས། འོ་ད་བོད་ཀྱི་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པའི་ཆོས་རེད་ཤག་བྱས་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ག། བྱས་ནས་ཁ་སང་ང་ད་བོད་ནས་ཡོང་མཁན་ཅིག་ང་སྐད་ཆ་བྱུང་། ཁོས་དེ་འདྲ་ཟེར་གི། ད་རྒྱ་མིའི་སློབ་གྲྭ་ཆེན་མོའི་ནང་ལ་སློབ་གྲྭ་ཆེན་མོ་དེ་འདྲ་གི་ནང་ལ་ཡོད་བསྡད་པའི་དགེ་རྒན་ཁ་ཤས་ ཅིག་བོད་ཀྱི་ནང་ཆོས་ལ་དོ་སྣང་ཆེན་པོ་སླེབས་པའི་ཁ་ཐུག་ལ་བོད་ཡིག་བསླབ་ཡག་གི་འབད་རྩོལ་བྱེད་ཀྱི་འདུག་ང་དེ་ངན་གྲོང་ཞིག་གོ་སོང་། དེ་འདྲ་བཤད་ཀྱི་འདུག་ས། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ད་ང་ཚོའི་ད་མཐུན་པའི་རྐྱེན་རེ་གཅིག་དེ། རྒྱ་རིགས་ནང་ལོགས་ནས་ད་ལོ་རྒྱུས་ཐོག་ནས་ཡིན་ནའི་ད་ནང་པ་ཆགས་བསྡད་ཀྱི་ཡོད་རེད་ལ། ད་རེས་ཁ་སང་ཡིན་ནའི་ནང་པ་ཕོན་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ད་རྒྱ་ནག་ནང་ལ་ནང་ཆོས་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཡིན་པ་དེ་བརྒྱ་ཆ་100་ཐམ་པ་རེད་ཤག་ས། དེ་འདྲ་ཡིན་དུས་ད་ག་ད་ང་ཚོ་ཅིག་རྒྱ་དང་བོད་འཆམ་མཐུན་བྱས་ནས་ཡག་པོ་ཅིག་བྱུང་པ་ཡིན་ན། རྒྱ་ནག་ནང་གི་ནང་པ་ག་སོགས་རེད་བོད་ཀྱི་ད་ས་ཡ་བྱེ་བ་མང་པོ་ཅིག་ལ་ཡ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་རྒྱ་ནག་ནང་གི་ནང་པ་ཚོས་བོད་ཀྱི་ནང་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་རེད་ཤག་བྱས་ནས་མང་པོས་ད་ངོས་འཛིན་འདི་བྱེད་ཀྱི་འདུག་བ། ཨེ་ནི་ཚན་རིག་དང་མཐུན་པ་རེད་ཤག་བྱས་ནས་མང་པོས་བཤད་ཀྱི་འདུག་བ། རྒྱ་ནག་ནང་ལ། ས་དེ་འདྲ་ཡིན་དུས་དེ་ང་ཚོའི་མཐུན་པའི་རྐྱེན་ཅིག་རེད། ད་དེ་འདྲའི་ཅིག་ཐོག་ནས་ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན་ཡང་ཁོ་ཚོ་ཆོས་ཕྱོགས་ཐོག་ནས་བོད་པ་ལ་དགའ་མོས་ཤུགས་ཆེན་པོ་ཡོད་པ་ཡིན་ནའི་ཡང་ཆབ་སྲིད་ཀྱི་ཐོག་ནས་འགལ་རྐྱེན་འཕྲད་ཡ་ཅིག་ཡོང་གི་རེད་བ། ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཙན་རྩོད་ཀྱི་མེད། ཁ་བྲལ་བྱེད་ཀྱི་མེད་ཟེར་ལབ་དུས་ཁོ་ཚོ་སྡུག་བདེ་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཤེས་སོང་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་དང་པོ་ད་ཅིག་གི་ཁ་སོ་གསར་གཏོད་རེད་ཟེར་བ་རེད། ཅིག་བྱེད་མཁན་དེ་ད་ངས་བྱས་པ་རེད། བྱས་ཙང་ཀ་ང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་གཏམ་མགོ་ལས་མཇུག་ངས་སྐྱེལ་དགོས་ཀྱི་ཡོད་རེད། ཨེ་ནི་ད་དེ་ང་ཚོ་སྲིད་སྐྱོང་ཨ་ནི་མི་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་བཞག་པ་ད་ཨེ་ནི་བློ་བཟང་སེང་གེ་ལགས་ཆ་བཞག་ནས་ད་ང་ཚོ་དབུ་མའི་ལམ་ཟེར་ཡ་དེ་བརྒྱ་ཆ་100་ཐམ་པ་ལམ་ཁ་ད་གའི་སྒང་ལ་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སྟངས་ད་གའི་ཐོག་ལ་ད་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོས་ད་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་ཟེར་བསྡད་ཡ་དེ་གི་ཕྱོགས་མང་པོ་ཅིག་ལ་རྒྱ་གར་གཞུང་གཙོ་བོར་གྱུར་པའི་ཅིག་རྒྱལ་ཁབ་ཁག་ཚོའི་གྲས་ཀྱིས་ཅིག་རྒྱབ་སྐྱོར་བྱས་ད་དེ་གི་དེ་ལས་སླ་པོ་བྱེད་བདེ་པོ། རྒྱ་རིགས་ནང་ནས་ཡིན་ནའི་ང་ཚོ་གྲོགས་པོ་མང་པོ་བཟོ་ཐུབ་ཡ་ཅིག་གི་ཟེར་བ་ད་འདི་ང་ཚོའི་གྲུབ་འབྲས་རེད། ཨེ་ནི་གཉིས་ནས་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཡ་དེ་རེད། ཁྱེད་རང་ཚོ་ཨེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ་ཁྱེད་རང་ཚོ་མང་ཆེ་བཏོན་གྱི་ཡོད་རེད། བཏོན་གྱི་ཡོད་པས། ག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་ཅིག་ཡོང་བར་ཤོག་ཟེར་ཟེར་གྱི་ཡོད་པ་རེད་པ། ཨོ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བོད་རང་བཙན་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རྒྱག་གི་མེད། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་བདེ་ཡོང་ཡ་ཅིག་གི་དགེ་བཤེས་དགོས་རེད་པ། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཡིན་པ་ཡིན་ན། དཀོན་མཆོག་གསུམ་ལ་དད་པའི་རྗེས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཁ་ས། དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་ལ། སངས་རྒྱས་བྱང་ཆུབ་མཆོག་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་གྱི་ཡོད་མ་གཏོགས། ང་ཚོ་བོད་པ་རྐྱང་རྐྱང་བདེ་བའི་མགྲོན་དུ་གཉེར། རྒྱ་མི་དེ་ཡིད་དེ་སྡུག་པོ་ཡོང་ཤོག་ཟེར་ན་ང་ཚོ་ཁྱོན་ཟེར་གྱི་མེད་པ། རེད་པ་ཡ། ང་ཚོ་ཆོས་བྱེད་ཡ་དེ་བསམ་པ་རྣམ་དག་ཡིན་ནར་ད། ད་དངོས་གནས་ཁ་ཞེ་གཉིས་མེད་ཀྱི། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཡ་ཅིག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཟེར་ལབ་དུས། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་མཐའ་ཡས་པ་ཞིག་ཡོད་རེད། དེ་ཡི་དེ་ལ་ང་ཚོ་བྱེད་ཐུབ་ཡ་ག་གེ་མི་འདུག་ག་ད་བྱེད་ཐུབ་ཡ་ཡོད་པ་དེ། འཛམ་བུ་གླིང་འདིའི་སྒང་གི་སེམས་ཅན་གྱི་དེ་རེད། དེའི་ནང་ནས་མི་རྐྱང་རྐྱང་རེད་མ་གཏོགས། བྱ་རི་དྭགས་དུད་འགྲོ་པའི་གྲངས་ཀྱིས་མི་ལང་བ་ཡོད་པ་ཅིག་དེ་སྨོན་ལམ་རྒྱབ་བསྡད་ཡ་མི་འདུག་ག་གེ་བྱེད་ཡ་མི་འདུག་ག་ད་ང་ཚོ་སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་ཟེར་བའི་སེམས་ཅན་ཐམས་ཅད་ཟེར་ཏེ་ཁ་ཡོད་ལག་ཡོད་སྒང་ལ་བསམ་བློ་བཏང་པ་ཡིན་ན། མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་དེ་7 billion human being དེ་ཡེ་དེ་མིའི་ཀླད་པ་ཡོད་རེད། མིའི་སྐད་ཡིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཅིག་ང་ཚོས་གཅིག་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་བྱེད་ཡག་གི་གོ་སྐབས་གཅིག་འདུག་ག་ཐབས་ཤེས་ཤིག་འདུག་ག་ཟེར། དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་སེམས་བློ་སྦྱངས་ནས། ཉིན་ལྟར་རེ་བཞིན་བྱང་ཆུབ་སེམས་སྒོམ་བསྡད་ཀྱི་ཡོད། ཉིན་ལྟར་རེ་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་བླང་གི་ཡོད། དེ་བླངས་པའི་ཁ་ཐུག་ལ་ཡང་ཞོགས་ལྟར་རེ་བཞིན་ཆ་ཆེན། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ལབ་ཙང་ནས། འོ་ད་འདི་ངའི་དགྲ་ཡིན། འདི་ངའི་གཉེན་ཡིན་ཟེར་མིའི་ནང་ལས་མེད། ལྷ་དང་མི་དང་ལྷ་མ་ཡིན་སུའི་ནང་ལ་ཡིན་ནའི་འདི་བསྟན་པའི་དགྲ་བོ་རེད། འདི་དགྲ་བོ་ཡིན་བསམ་པ་ཅི་ཡང་མེད། རེད་ད། སྤྱོད་འཇུག་ནང་གསུངས་ཡ་དེ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར། སེམས་ཅན་ཐམས་ཅད་ལ་གཉེན་ཡིན་མ་གཏོགས། འདི་ང་ཚོ་གནོད་པ་སྐྱེལ་མཁན་གྱི་དགྲ་ཡིན། བགེགས་ཡིན། འདོན་ཡིན་བསམ་པ་རྩ་བ་ཉིད་ནས་མེད་ད། ཤེས་སོང་ང་། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡ་ཞིག་དང་། དེ་ཡང་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་རྟག་པར་སྨོན་ལམ་དེ་བརྒྱབ་བསྡད་ཀྱི་ཡོད། ནམ་མཁའ་མ་ཟད་ཀྱི་བར་ལ་ཡ་གཞན་དོན་སྒྲུབ་བསམ་པ་ཅིག་ས་དེ་འདྲ་ཡིན་དུས་ཙ་ན་ད་ང་ད་མི་ཚེ་འདི་ག་ད་མི་ལུས་ཤིག་ཐོབ་ནས་བསྡད་ཡོད་རེད་ས། ཨེ་ནི་དེ་འདྲ་ཡིན་དུས་ཙ་ནས་ད་ངས་ད་མི་ཚེ་འདི་གསོན་པའི་རིང་དེ་ལ་ག་ཚད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡ་ཅིག་ང་བསམ་བློ་འདི་ཡོད། འོ་ད་ངའི་བསམ་བློའི་ནང་ལ་འདི་ངའི་དགྲ་ཡིན། འདི་ང་ཚོའི་གཉེན་ཡིན་ཟེར་ཁྱོན་ནས་མེད། སེམས་ཅན་ཐམས་ཅད་ལོག་ལ་ཕན་པ་སྒྲུབ་བསམ་པ་ཅིག་འོ་ད་མི་ལ་ཡ་འཛམ་བུ་གླིང་འདི་སྒང་ལ་ད་དབྱིན་ཇིའི་སྐད་ལ་ཡ་Sense of oneness of 7 billion human being ངས་རྟག་པར་དེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་མི་ལ་ཕར་ཨེ་ནི་Sense of oneness of 7 billion human beings ལབ་དུས་ཙང་ནས་ང་རང་ཚོ་རྒྱ་དང་བོད་ལ་ཡིན་ནའི་ང་ཚོ་མི་གཅིག་གྱུར་ཡིན། རྒྱ་ཡི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། ང་ཚོ་ཡི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་ཟེར་ནས་ད་ག་བསམ་བློ་གཏོང་རྒྱུ་རེད་མ་གཏོགས་ཨེ་ནི་དབྱེ་བ་ཕྱེ་ཡ་མི་འདུག་ག། བྱས་ཙང་འོ་ད་ང་ཚོས་ད་ཅིག་གི་དབུ་མའི་ལམ་ཟེར་ཡ་དེ་གཉིས་ཕན་གྱི་བསམ་བློ་གཏོང་ཡ་གི་རྒྱབ་ལྗོངས་རུ་དེ་ཚོའི་གྲས་སླེབས་ཀྱི་ཡོད་རེད། ང་ཚོ་བོད་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་རེད། དེའི་ནང་ཚན་ནས་ཐེག་པ་ཆེན་པོའི་ཆོས་བྱེད་མཁན་རེད། སེམས་བསྐྱེད་རྩ་བ་ལ་བཞག་པའི་ཆོས་ཉམས་ལེན་བྱེད་མཁན་ཞིག་རེད། གང་ལྟར་སྤྱོད་འཇུག་གཉེར་ལ་བརྒྱབ་ནས་ད་ཆོས་བྱེད་མཁན་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་སེམས་ཅན་ཐམས་ཅད་ཟེར་ནས་ད་དཔེ་དགྲ་དང་གཉེན་ཟེར་ཡ་གི་སྐད་ཆ་དེ་ཕར་མེད་པ་བྱས། སེམས་ཅན་ཐམས་ཅད་གཉེན་དུ་གྱུར། ཨེ་ཡང་ཁོ་བྱ་སྤྱོད་ཀྱི་ཐོག་ལ་ཁ་ཐུག་ཁ་ཐུག་ཡང་ཅིག་གི་སྐྱོན་བརྗོད་བྱེད་ཡ་བཟོ་འདྲ་བོ། ཅིག་གི་སྐྱོན་བསྲང་བྱེད་ཡ་བཟོ་འདྲ་ཁོ་ཡོང་ཐུབ་ཀྱི་རེད་པ། དཔེར་ན་ང་ཚོ་རྒྱ་ནག་ཆ་བཞག་ན་ཅིག་བོད་ནང་ལོགས་ལ་དཔེ་མི་སྤྱོད་ལས་འདས་པའི་དྲག་གནོན་བྱས་ཚེ་ཁོ་ཚོ་ང་ཚོ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་པ། རེད་པ། ཡིན་ནའི་དེ་རྒྱུ་མཚན་དུ་བྱས་ཏེ་རྒྱ་དང་བོད་བྱས་ནས་དགྲ་དང་གཉེན་གྱི་འདུ་ཤེས་བཞག་ཡ་དེ་ཁྱོན་ནས་མེད་པ་བྱས། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་བོད་ཀྱི་ཆོས་འདུག་ཟེར་དབུ་འཕང་མཐོ་པོ་ཅིག་ཆགས་བསྡད་ཡ་དེ་ངས་ནམ་རྒྱུན་རྟག་པར་ཟེར་གྱི་ཡོད། དེ་སྔ་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་སིམ་ཟེར་ཡ་རེད་པ། ཤེས་སོང་ང་། བླ་མའི་ཆོས་དེ་ནང་པའི་ཆོས་ཏག་ཏག་ཡིན་མིན་ཅིག་ཐེ་ཚོམ་བྱས་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་ཚན་རིག་དང་མཐུན་པ། རིག་པ་དང་ལྡན་པ་ཅིག་གི་རླབས་ཆེན་པོ་ཞིག་བསྡད་པ་ཞིག་ད་དེ་རིང་ཁ་སང་ཕལ་ཆེར་ངོས་འཛིན་བྱས་ནས་ཚན་རིག་པའི་ནང་ལོགས་ནས་ནམ་རྒྱུན་ཆོས་ལ་སྐྱོན་བརྗོད་བྱེད་མཁན་དེ་འདྲས་ཀྱིས་བོད་ཀྱི་ནང་ཆོས་ལྟ་གྲུབ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ག། ངས་ངོ་ཤེས་པའི་ཚན་རིག་པ་དེ་འདྲ་ཡོད། ཁོ་རང་ཚོ་པྲོ་ཕེ་ཤན། ཁོ་རང་ཚོ་དམིགས་བསལ་གྱི་ད་ག་ཟེར་རེད་པས། སློབ་སྦྱོང་སྡེ་ཚན་དེ་ཚན་རིག་བྱས་ནས་ཆོས་ཁས་ལེན་གྱི་ཡོད་མ་རེད། ཡོད་མ་རེད་དེ། ད་ཆོས་ལ་དམིགས་བསལ་དོ་སྣང་བྱེད་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཁོ་རང་ཚོ་ནང་དོན་རུ་དེ་སེམས་ཀྱི་ནང་ལ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་ཚོའི་གྲས་ཞེ་པོ་ཅིག་གི་དགའ་མོས་ཆེན་པོ་བྱས་ནས་ཉམས་ལེན་བྱེད་མཁན་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་དེ་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཚང་མ་ལོག་ཞེ་དྲག་ཡག་པོ་རེད། ངས་གུས་ཞབས་བྱེད་ཀྱི་ཡོད། ཚང་མ་ལོག་ལ་བས་གུས་པ་བྱེད་ཀྱི་ཡོད། རེད་དེ་ཡིན་ནའི་ཅིག་མི་ཅིག་ཀླད་པ་མཁྲེགས་པོ་བྱས་ནས་རྒྱུ་མཚན་རྐྱང་རྐྱང་ལ་བསམ་བློ་བཏང་མཁན་དད་པ་མ་བྱེད་མཁན་མི་དེ་ཚོའི་གྲས་ཀྱི་འགྲེལ་བཤད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲེལ་བཤད་བརྒྱབ་ཡོང་དུས། ད་འདི་དངོས་གནས་བདེན་པ་རེད་ཤག་ཟེར་ནས་མང་པོས་དགའ་པོ་ཞིག་འདུག་བ། ཟེར་ད་ང་ཚོ་བོད་མི་རིགས་ཀྱི་ཆེ་མཐོང་སླེབས་ཡ་དེ། བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཆེ་མཐོང་སླེབས་ཡ་རེད་ཤག། ཨེ་ནི་བོད་ཀྱི་ད་ཆོས་དང་རིག་གཞུང་གི་ཅིག་ལྟ་གྲུབ། ཨེ་ནི་སེམས་ཁམས་རིག་པ། ཚད་མ་རིག་པ། དེ་འདྲའི་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་བོད་སྐད་ལས་ཡག་ག་ཅིག་གི་སྐད་ཁྱོན་ནས་མི་འདུག་བ། ལེགས་སྦྱར་སྐད་ནི་dead language། ད་Modern Hindi ནི་འདང་གི་མ་རེད། ཨ་ནི་Western language ད་དབྱིན་ཇི་དང་French དེ་ཚོའི་གྲས་ཀྱིས་འདང་ཡག་སྐོར་ཁྱོན་ནས་ཡོད་མ་རེད། རྒྱ་ཡིག་གིས་འདང་གི་མི་འདུག་བ། རྒྱ་ཡིག་གི་བརྡ་རྙིང་པ་རུ་ཅིག་གང་ནས་ཕྱིན་བྱས་ཁོ་རང་གི་མི་འདུག་བ། ད་བོད་ཡིག་འདི་བོད་སྐད་འདི་ཡག་ཤོས་རེད་ཤག། ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པའི་སྐོར་དེ་འདྲའི་ཞིབ་ཚགས་པོའི་འགྲེལ་བཤད་བརྒྱབ་ཡོང་དུས་བོད་སྐད་འདི་ཡག་ཤོས་རེད་ཤག། བོད་སྐད་དང་བོད་ཡིག་འདི། འདི་ང་ཚོ་སྤོབས་པ་བྱེད་ཡ་ཞིག་རེད་ཤག། ད་ངས་ད་གིན་ཟེར་ཡ་དེ་རེད། རྒྱ་མི་མཁས་དབང་དེ་འདྲའི་ནང་ཆོས་ལ་དོ་སྣང་ཡོད་མཁན་དེ་ཚོའི་གྲས་ཀྱིས་བོད་སྐད་བསླབ་ཡག་ལ་དོ་སྣང་བྱེད་ཀྱི་འདུག་ལབ་དུས་ད་དེ་ཚོའི་གྲས་རྟགས་མཚན་ཞིག་རེད་པ། ས་ད་དེ་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད་ད། འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70ཙམ་ཡོད་རེད། ནང་པ་ད་དུང་ཕྱུར་བཅུ་གྲངས་ཤིག་མེད་འགྲོ། ད་དེའི་ནང་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དཔྱིས་ཕྱིན་པ་ཅིག་ འགྲེལ་བཤད་རྒྱབ་དུས་ཙ་ནས་བོད་སྐད་དེ་ཡག་ཤོས་རེད་ཤག་ཅེས་སོང་བ། ས་དེ་འདྲ་ཡིན་དུས་དེ་ང་ཚོ་བོད་མི་རིགས་ཀྱི་དེ་རེད། ད་དངོས་གནས་ཅིག་ད་གཟི་བརྗིད་རེད། མ་འོངས་པ་ལ་ཡིན་ནའི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་སངས་རྒྱས་པའི་ལྟ་གྲུབ་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་གང་འཚམ་བྱེད་ཐུབ་ཡ་ཅིག་གི་ང་ཚོ་དེ་ཆ་རྐྱེན་ཡོད་པའི་བཟོ་ཞིག་འདུག་ཅེས་སོང་བ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་གཞོན་སྐྱེས་ཚོས་བོད་སྐད་དང་བོད་ཡིག་ལ་དོ་སྣང་ཆེ་ཙམ་བྱེད་དགོས་རེད་ཅེས་སོང་བ། ཨེ་ནི་ཆོས་ལ་དད་པ་བྱས་ནས་སྐྱབས་སུ་མཆི་ཟེར་ཡ་འདི་གཅིག་པོ་སྐད་ཆ་འདི་གཅིག་པོ་སྐད་ཆ་མིན་པ་བྱས། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་ག། བཅོམ་ལྡན་འདས་ལ་ཡ། བཅོམ་ལྡན་འདས་ལ་དད་པ་བྱས་ནས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་དགེ་སློང་ཡིན་ནའི་རེད། མཁས་དབང་ཡིན་ནའི་རེད། ཁྱེད་རང་ཚོས་ཨེ་ནི་ངས་བསྟན་བཞག་པའི་ཨེ་ནི་བཀའ་དེ་དད་པ་བྱས་ནས་དེ་སངས་རྒྱས་ཀྱི་བཀའ་རེད། སངས་རྒྱས་ཀྱི་གསུང་རེད་ཟེར་ནས་དད་པ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། ངས་བཤད་བཞག་པ་དེ་ལ་བརྟག་དཔྱད་བྱེད། ཨེ་ནི་ཚོད་ལྟ་བྱེད། བརྟག་དཔྱད་བྱས་ཚོད་ལྟ་བྱས་ནས་ཨེ་ནི་ཕན་ཐོགས་བྱུང་གི་འདུག་ན་ཨེ་ནི་ཡིད་ཆེས་བྱེད། དེ་འཛམ་བུ་གླིང་འདི་སྒང་ལ་པའི་སྟོན་པ་མང་པོ་ཡོད་རེད་དེ། འདི་འདྲའི་གསུང་མཁན་སངས་རྒྱས་བཅོམ་ལྡན་འདས་གཅིག་པོ་མ་གཏོགས་ཡོད་མ་རེད་ད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་རྗེས་འབྲང་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་མང་པོ་ཅིག་གིས་བཅོམ་ལྡན་འདས་རང་གི་བཀའ་ལ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ། རྒྱ་ནག་ནང་པ་ཚོས་མདོ་སྡེ་དགོངས་འགྲེལ་རྩ་ཆེན་པོ་བྱས་ནས་བརྩི་གི་ཡོད་རེད། རྒྱ་ནག་ནང་ལ་སེམས་ཙམ་པའི་ལྟ་བ་དེ་ཤུགས་ཆེན་པོ་འདུག་ག། ད་ནཱ་ལེནྡྲའི་ཀླུ་སྒྲུབ་ལ་སོགས་པ་དེ་ཡིས་དེ་གི་མདོ་སྡེ་དགོངས་འགྲེལ་དེ་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད། དེ་ལ་རིགས་པས་གནོད་ཀྱི་འདུག་བྱས་ནས་ད་གང་ལྟར་དེ་སེམས་ཙམ་པའི་ལྟ་གྲུབ་དང་དབུ་མ་པའི་ལྟ་གྲུབ་ཀྱི་དབྱེ་བ་དེ་འདུག་ཕྱེ་ཡོང་གི་ཡོད་རེད་པ། དབུ་མ་པས་སེམས་ཙམ་པར་མ་འདུག་ག་སོགས་རེད་ད། རིགས་པའི་ལམ་ནས་པའི་སྐྱོན་བསྟན་ཡོང་དུས་ཙ་ནས་སེམས་ཙམ་པའི་ཁུངས་བཅོལ་ས་མདོ་སྡེ་དགོངས་འགྲེལ་གཙོ་བོ་ཆགས་ཡོང་གི་ཡོད་རེད། ད་དེ་སངས་རྒྱས་ཀྱི་བཀའ་རེད་དེ། སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར་ནས་བཤད་ཡོང་གི་འདུག་ག། དེ་ཚོ་ཧ་ལས་ཡག་ཅིག་རེད་ད། ནཱ་ལེནྡྲའི་མཁས་པའི་དབང་པོ། ཨེ་ནི། བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བཅོམ་ལྡན་འདས་ཀྱི་བཀའ་རང་ལས་ད་དེ་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག། དེ་འདྲ་ཡིན་དུས་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས། དཔེར་ན་དབུ་མ་འཇུག་པའི་ནང་ལ་ཡ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་ཟེར་ཡག་གི། རྣམ་པ་དེ་ལྟའི་མདོ་སྡེ། འཇུག་པ་རང་འགྲེལ་ནང་ལ་མར་དྲངས་ཡོང་དུས་ཙ་ནས་མདོ་སྡེ་དགོངས་འགྲེལ་དེ་ནང་དྲངས་འདུག་ག། བྱས་ཙང་ཀ། དེ་ཕལ་ཆེར་ད་མི་འདྲ་ཞེ་པོ་ཅིག་རེད་ཤག། རེད་པ། ཆོས་ལུགས་སུ་ཞིག་ལ་དེ་འདྲ་ཡོད་མ་རེད་ད། རང་གི་སྟོན་པས་གསུངས་བཞག་པའི་བཀའ་ཡིན་ནའི་དེ་ལ་རིགས་པས་དཔྱད་པ་བྱས་ནས། རིགས་པས་གནོད་ཡོང་ན་སངས་རྒྱས་ཀྱི་བཀའ་རེད་དེ། དེ་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས་ད་ལབ་ཡ་དེ་ད་ཧ་ལས་པ་ཞིག་རེད་ཤག། ས་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་དེ་དངོས་གནས་རིགས་པའི་ལམ་ནས་བཤད་ཡ་ཅིག། རིགས་པས་གནོད་ན་ཁས་མ་བླངས་ཡ་ཅིག་ཆགས་ཡོང་དུས་ཙ་ནས་ཨེ་ནི། སངས་རྒྱས་པའི་ཆོས་དེ་དངོས་གནས་དེང་སང་ཚན་རིག་དང་མཐུན་པའི་ཆོས་ཆགས་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། ས་ད། དེ་འདྲ་ཡིན་དུས་དེ་ང་ཚོ་ཨེ་ནི་སྐད་ཡིག་དེ་བོད་པའི་ཡི་གེ་དེ་ཞེ་པོ་ཅིག་ཕྱུག་པོ་རེད་ཤག། ས་དེ། ད་དེང་སང་གི་དཔེར་ན་རིག་གསར་གྱི་ཅིག་ཨེ་ཀོ་ནོ་མི་ཟེར་བཟོ་འདྲ་ཅིག་སའེན་སི་ཟེར་དེ་ཚོ་ནང་ལོགས་ལ་བོད་སྐད་ཡར་རྒྱས་ཀྱི་ད་འགྲོ་ཡག་གི་གོ་སྐབས་མ་བྱུང་བ་ཡིན་ཙང་མིང་ཚིག་འདང་གི་ཡོད་མ་རེད། དེ་ཚོའི་གྲས་ང་ཚོ་ཡང་དེང་སང་བོད་ནས་ཅིག་ཚིག་མཛོད་འབྲི་སྲོལ་ཅིག་ཚོའི་ནང་ལོགས་ལ་ཡང་མིང་ཚིག་གསར་པ་གསར་པ་ཅིག་བཟོ་གི་འདུག་ག། ཡག་པོ་ཆགས་འདུག་ག། ང་ཚོ་རང་དབང་ལུང་པའི་ནང་ལོགས་དེ་འདྲའི་བཟོ་མཁན་ཞེ་དྲག་ཡང་ད་ཡོད་མ་རེད་ད། དེ་འདྲས་ཁྱེད་རང་ཚོ་ཏོག་ཙམ་དོ་སྣང་བྱེད་དགོས་རེད། ཤེས་སོང་ང་། ཅིག་ད་མོ་ཌརན་སབ་ཇེཀ་བོད་ཡིག་དེ་སྔ་བེད་སྤྱོད་བྱེད་མ་མྱོང་བ་དེ་ཚོའི་ནང་ལོགས་ལ་ད་མིང་ཚིག་བོད་ཡིག་ནང་ལོགས་ལ་གསར་པ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག། ཤེས་སོང་ང་། དེ་ཁྱེད་རང་བསམ་བློ་བཏང་། རྩ་བའི་ང་ཚོའི་ཡི་གེ་དེ་ཕལ་ཆེར་བོད་པའི་ཡི་གེ་དེ་ཞེ་པོ་ཅིག་ཡག་པོ་རེད་ཤག། བརྗོད་བྱ་དང་། སངས་རྒྱས་པའི་ཆོས་ཀྱི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ག་འདྲ་བཤད་པ་ཡིན་ནའི། དངོས་གནས་པའི་དཔྱིས་ཕྱིན་པ་ཞིག་ལེགས་སྦྱར་སྐད་ནང་བཞིན་བྱས་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་གི། ཡང་ལེགས་སྦྱར་སྐད་དེ་སྐད་དོད་གཅིག་གི་དོན་དག་ཁ་ཤས་འགྲོ་བསྡད་ཡ་ཚོའི་གྲས་དེ་འདྲ་གི་རྙོག་དྲ་དེ་མེད་པ་བྱས། བོད་ཡིག་དེ་ཞེ་པོ་ཅིག་གི་གཙང་མ་གསལ་པོ་ཐག་ཆོད་པོ་ཡག་པོ་ཞེ་པོ་ཅིག་འདུག་ག། དེ་གི་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་། བྱས་ཙང་ང་ཚོ་དབུ་མའི་ལམ་ཟེར་ཙ་ནས་ང་ཚོ་ཐུན་མོང་མ་ཡིན་པའི་ད་ཅིག་དངོས་གནས་འཛམ་བུ་གླིང་ལ་ངོམ་ཆོག་པ་ཅིག་དང་འཛམ་བུ་གླིང་ལ་ཕན་ཐོགས་བྱེད་ཐུབ་ཡག་གི་བོད་ཀྱི་ནུས་པ་ཡོད་བསྡད་པའི་ང་ཚོའི་ད་རིག་གཞུང་འདི་ང་ཚོ་འགན་ཆ་ཚང་འཁྱེར་ནས་བདག་པོ་རྒྱབ་ཐུབ་ཡག་དེ་ང་ཚོ་ཆོལ་ཁ་གསུམ་ཟེར་ནས་ད་དེ་སྔ་ཅིག་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ལབ་པ་རེད། ཨ་ནི་མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ཟེར་ལབ་ནས། མ་གཞི་བོད་ལ་སྔ་མོ་ཅིག་རྟ་ཚོང་རྒྱག་མཁན་མང་རུ་ཚོ་གྲས་དེ་ཕལ་ཆེར་ཨ་མདོ་ཡིན་པའི་བཟོ་ཞིག་ཡོད་མ་རེད། རེད་བ་ཡ། ཟི་ལིང་པ་ཡོང་བའི་ཁ་ཐུག་ལ་ཡ་ཨ་ནི་དེ་རྟ་མང་པོ་ཡར་ཡོང་བསྡད་ཀྱི་ཡོད་རེད། རྭ་སྒྲེང་རིན་པོ་ཆེ་ཆིབས་ཁ་ལ་མཉེས་པོ་བཞག་ཡོད་རེད། བྱས་ཙང་ཀ་ཨ་མདོ་ཚོང་པ་རྟ་ཁྲིད་ཞིག་ཡོང་དུས་ཙང་ནས་ཨ་ནི་རྭ་སྒྲེང་རིན་པོ་ཆེ་དེ་ཚོ་གཟིགས། རྟའི་ག་འདྲ་ག་ཚོད་ག་ཚོད་དེ་རྟའི་བཟོ་ལྟ་དང་ཨ་ནི་འགྲོས་ག་འདྲ་ཡོད་མེད་དེ་ཚོ་གཟིགས་ཞིག་གནང་གི་ཡོད་རེད་ས། མདོ་སྨད་རྟ་ཡི་ཆོལ་ཁ་ཟེར་དེ་རྒྱུ་མཚན་ཏོག་ཙམ་ཡོད་པའི་བཟོ་ཞིག་འདུག་མདོ་སྟོད་མི་ཡི་ཆོལ་ཁ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་ཟེར་གྱི་ཡོད་རེད་དེ། ང་ཚོ་རྒྱ་གར་ལ་ཡོང་བའི་ཁ་ཐུག་ང་ཕ་གིར་ལྷ་སར་ཡ་གྲྭ་སྐོར་བཞག་དེ་ནས་རྒྱ་གར་ཚུར་ཡོང་བའི་ཁ་ཐུག་ལ་ཡ་དགེ་བཤེས་མང་ཆེ་ཁམས་པ་དང་ཨ་མདོ་མ་གཏོགས་དབུས་གཙང་མི་ཞེ་དྲག་ཡོད་མ་རེད་ད། ཡིན་ནའི་ང་ཚོ་མིང་འདི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་མིང་འདི་འཁྱེར་བསྡད་ཀྱི་ཡོད་རེད། ང་ཚོ་59ལོར་རྒྱ་གར་སླེབས་དུས་ཙང་ནས་ཅིག་སེ་འབྲས་གསུམ་དང་ཨེ་ནི་ཅིག་རྒྱུད་གྲྭ་སྨད་སྟོད་དེ་ཚོའི་ད་མཁན་པོ་ལས་ཟུར་དགེ་བཤེས་མང་ཆེ་ཁམས་པ་རེད་འདུག་བ། རེད་འདུག་བ། ཨེ་ནི་ཨ་མདོ་ཁ་ཤས་ཁ་ཤས་ཡོད་རེད། ད་ཨ་མདོ་ག་ས་ག་ས་ཨ་མདོ་འཇམ་དབྱངས་ག་ས་འཇམ་དབྱངས་ཡེ་ཤེས་རེད། ཨ་མདོ་འཇམ་དབྱངས་ཡེ་ཤེས་སྒོ་མང་མཁན་པོ་བྱས་པ་རེད་ལ། ཅིག་དཔེ་ཆ་ཡག་པོ་ཞེ་དྲག་ཡོད་རེད། བཀྲ་ཤིས་ཀྱི་རེད། ཉི་མ་གཅིག་ང་གཉིས་ད་ག་སེ་སྐད་ཆ་བྱུང་ཡོད་ནས་ཨེ་ནི་ཁོང་གིས་འདི་ཟ། བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་ཅེས་པ་རེད། དེའི་ཏོག་ཙམ་ཡང་ཧམ་པ་ཚ་དྲགས་པའི་བཟོ་འདྲ་ཅིག་རྒན་དང་པོ་རྒྱལ་ཚབ་ཆོས་རྗེ་ག་ནས་ཕེབས་པ་རེད། ཨེ་ནི་མཁས་གྲུབ་རྗེ་ག་ནས་ཕེབས་པ་རེད། ཨེ་ནི་དགེ་འདུན་གྲུབ་པ་ག་ནས་ཕེབས་པ་རེད། དགེ་འདུན་རྒྱ་མཚོ་ག་ནས་ཕེབས་པ་རེད་ཟེར་ལབ་ན་དེའི་དེ་དབུས་གཙང་ཞིག་ལྟར་བ། བ་ཡ། འོ་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་བདག་པོ་རྒྱག་མཁན་དེ་བོད་ཆོལ་ཁ་གསུམ་གྱི་མི་དེ་གི་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ཆགས་པའི་རྗེས་ལ་བོད་ཁ་འཐོར་ཕྱིན་པ་རེད་དེ། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་མཁན་དེ་ང་ཚོ་ཆོལ་ཁ་གསུམ་གྱི་མི་ཡོངས་རྫོགས་ལོག་གི་ཤུགས་བརྒྱབ་ནས་བདག་པོ་བརྒྱབ་པ་རེད་འདུག་བ། བྱས་ཙང་ང་ཚོ་ཆོལ་ཁའི་འཐེན་འཁྱེར་བྱས་རེད་བ། ད་ང་ཚོ་ཁམས་པ་ཡིན་ས་རེད་བ། ང་ཚོ་དབུས་པ་ཡིན་གཙང་པ་ཡིན་ས་རེད་བ། ཨེ་ནི་ཨ་མདོ་ཡིན་ས་རེད་བ། ཨེ་ནི་ཨ་མདོ་ནང་ཚགས་བཤད་པ་ཡིན་ནའི་ཨེ་ནི་ཁོང་ཚོ་ག་ས་བཀྲ་ཤིས་པ་རེད་ས་རེད་བ། ཁོང་ཚོ་ཨེ་ནི་ཡ་ཡ་རེད་མེད་མེད་ས་རེད། ད་ཕ་མ་མ་ཕྱེ་བ་ཡིན་ན་ཨེ་ནི་མཐའ་མའི་འདིར་དེ་སོ་སོའི་ཁྱིམ་ཚང་སྒང་སླེབས་ཡོང་གི་འདུག་བ། ས་ད་ང་ཚོ་ཆེ་ས་ནས་བསམ་བློ་བཏང་དགོས་རེད། དེ་སྔ་ཡིན་ནའི་བོད་སིལ་བུ་ཆགས་པའི་རྗེས་ལ་དུས་ད་ལྟ་བར་དུ་ཆབ་སྲིད་ཀྱི་གནས་ཚུལ་ག་རེ་ཡིན་ནའི་མེད་ནའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དེ་ཡི་དེ་སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད་མ་གཏོགས་གང་ལྟར་ཡི་གེ་དེ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་ལོགས་ལ་གཅིག་གྱུར་བྱས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ཡི་གེ་དེ་གཅིག་གྱུར་བྱས་ནས་ད་ང་ཚོ་ལོ་སྟོང་ཕྲག་ལྷག་རིང་ལ་འདུག་ཟིན་པ་རེད་པ། ཤེས་སོང་ཨ། ད་ལྟའི་ང་ཚོ་དུས་ཚོད་ལ་ཡ་ཕལ་ཆེར་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ནུས་པ་དེ་དེ་སྔ་ཕན་ཆད་ཕལ་ཆེར་ཧ་ལམ་བར་སྐབས་ད་བས་ཡོང་མ་མྱོང་བ་ལྟ་བུར་ད། ད་འདི་སུའི་བཀའ་དྲིན་རེད་ཟེར་ན་རྒྱ་གུང་ཁྲན་བཀའ་དྲིན་རེད་ད། རྒྱ་གུང་ཁྲན་གྱིས་བོད་ཆོལ་ཁ་གསུམ་པའི་ཚང་མ་ལོག་ལ་པས་སྐྱུག་པ་ལེབ་རྡུང་བཏང་ནས་སྡུག་པོ་གཅིག་བཏང་། ཨེ་ནི་ཆོས་ལུགས་དེ་ཡི་དེ་ཚང་མ་ལོག་ལ་དབྱེ་བ་མེད་པ་བྱས་སྡུག་པོ་གཅིག་བཏང་དུས་ཨེ་ནི་ས་དགེ་བཀའ་རྙིང་བོན་དང་བཅས་པ་ཚང་མ་ལོག་ང་ཚོ་གཅིག་སྒྲིལ་ཆགས་ཡོང་གི་ཡོད་རེད། བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་གཅིག་སྒྲིལ་ཆགས་ཡོང་གི་ཡོད་རེད། ང་ཚོ་ཚང་མ་ངས་ལབ་ཡག་གི་ཡི་གེ་དེ་བོད་ཡིག་གཅིག་གྱུར་རེད། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་གཅིག་གྱུར་རེད། སྒྲ་གདངས་ཏོག་ཙམ་མི་འདྲ་ཡོད་རེད། ད་ལྟ་ཁྱེད་རང་ཚོ་སྟོད་པ་ཚོས། ཁྱེད་རང་ཚོ་སྟོད་པ་ཚོས་གྲངས་ཀ་60ཐམ་པ། 61 62ཟེར་ལབ་དུས་རག་གཅིག་རག་གཉིས་ནས་ཟེར་གྱི་འདུག་བ། སྒྲ་གདངས་ཏོག་ཙམ་མི་འདྲ་རུ་ཞིག་ཡོང་གི་ཡོད་རེད། ཡ། ཨེ་རེད། ཡི་གེ་མཐུན་པ་རུ་བྱས་ན་མདོ་སྟོད་སྨད་ཀྱི་བོད་སྐད་རྒྱབ་དུས་ཙམ་ན་ཕལ་ཆེར་ཡི་གེ་དེ་མང་ཡོད་བཟོ་ཞིག་འདུག་གཙང་པ་ཚོའི་ཡི་གེ་དེ་ཡག་པོ་ཡོང་གི་ཡོད་བཟོ་ཞིག་དབུས་པ་དེ་ནང་ནས་ལྷ་ས་གི་ད་སྤྱིར་བཏང་ཕལ་སྐད་རུ་ཁོས་ཡི་གེ་དེ་བཞག་ན་མི་མཐུན་པ་རུ་ཞིག་ཁོ་ཡོང་བསྡད་ཀྱི་འདུག་ག་དཔེ་ང་ཆ་བཞག་ན་སྐྱེས་ས་ཨ་མདོ་རེད། འཚར་ས་ལྷ་ས་རེད། བྱས་ཙང་ང་དེ་འདྲའི་ བར་སྐབས་དེ་འདྲ་ཁ་ཤས་བཤད་མཁན་བྱུང་། ཨ་མདོ་དེ་འདྲ་གིས་ང་ཨ་མདོའི་སྐད་རྒྱབ་རོགས་གྱིས་ཟེར། ང་ཨ་མདོ་རེད་པ། ཨ་མདོའི་སྐད་ཡོད། ང་ཨ་མདོའི་སྐད་དཔེ་བརྗེད་ཚར་རེད། མ་གཞི་ང་ཚོའི་ཁྱིམ་ཚང་ནང་ལ་ཡ་པཱ་ལགས་དང་ཨ་མ་ལགས་ཁོ་རང་ཚོས་ཟི་ལིང་པའི་རྒྱ་སྐད་ཆང་སྐྱོར་རྒྱག་ཡོད། འདི་རྒྱབ་མ་གཏོགས་ཨ་མདོའི་སྐད་དེང་མ་འདི་ཡོད་མ་རེད་ད། ད་བཀྲ་ཤིས་འཁྱིལ་དང་ཅི་ཏོ་སྟག་འཚེར་རིན་པོ་ཆེ་ཨ་མདོའི་སྐད་དེང་མ་འདི་མཁྱེན་གྱི་རེད་མ་གཏོགས་ཤེས་ཡོད་མ་རེད། ས་བ་དེ་འདྲ་ཡིན་དུས་ག་ད་ང་ཚོ་སྐད་ཀྱི་སྒྲ་གདངས་མི་འདྲ་མི་འདྲ་ཡོད་རེད་དེ། ཡི་གེ་གཅིག་གྱུར་བྱས་ནས། དེ་སྔ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ཟིན་པ་རེད། ད་རེས་ཁ་སང་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ནས། རྒྱ་ནག་གཞུང་གིས་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ། བོད་པ་ཁྱོན་ནས་ད་བརླག་མ་ཁ་བ་ཞིག་བསྡད་བསྡད་ཀྱི་ཡོད་རེད། འདི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། བྱས་ཙང་ང་རང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་པ་ཚང་མ་ལོག་གིས་ང་ཚོ་ཆོལ་ཁ་གསུམ་དབྱེ་བ་མེད་པ་བྱས་ཏེ་གཅིག་སྒྲིལ་བྱ་དེ་དཔེ་གལ་ཆེན་པོ་རེད། སྐབས་རེ་ང་ཚོ་ལུང་ཚན་གྱི་ཐོག་ནས་ཅིག་ཡང་འཐེན་འཁྱེར་བྱས་ནས་ང་ཚོ་ཨ་མདོ་ཡིན། ང་ཚོ་དབུས་གཙང་མི་ཡིན། ང་ཚོ་དཔེ་ཁམས་པ་ཡིན་ཟེར་བ་བྱས་ནས་ཡང་སྐབས་རེ་དེ་འདྲ་ཡོང་གི་འདུག་ག། དེ་མི་དགོས་རེད། ཆེ་ས་ནས་བསམ་བློ་བཏང་དགོས་རེད། ཆོས་བརྒྱུད་ཆ་བཞག་ནས་ཡང་བཀའ་བརྒྱུད་ཡིན། རྙིང་མ་ཡིན། ས་སྐྱ་ཡིན་ཟེར་བ་དེ་འདྲ་བྱས་ནས་ཡང་ཏོག་ཙམ་ཅིག་ཐག་རིང་པོ་སྡོད་ཡ་སོགས་དེ་འདྲ་དེ་མི་དགོས་རེད་ཤག། ང་ཚོ་ཚང་མ་ལ་བཅོམ་ལྡན་འདས་གཅིག་གི་རྗེས་འབྲང་རེད། ད་ག་ནང་བཞིན་ང་ཚོ་དེ་ཆབ་སྲིད་ཀྱི་ཅིག་དཔེར་ན་ང་ཚོ་རང་བཙན་རྩོད་མཁན་ཡིན་ས་རེད། ང་ཚོ་ཡིན་ན་དབུ་མའི་ལམ་ལ་རྩོད་མཁན་ཡིན་ས་རེད། འདྲ་བྱས་ནས་ཡང་ཅིག་ཤོག་ཤོག་འདི་ཆགས་སོ་རེད། དེ་འདྲའི་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། རེད་བ། སོ་སོ་སོའི་བསམ་ཚུལ་དང་ལྟ་ཚུལ་མི་འདྲ་མི་འདྲ་ཡོང་གི་རེད། དེ་གནས་ཚུལ་ཁག་ཁག་རེད། དཔེར་ན་ང་ཚོ་དཔལ་ནཱ་ལེནྡྲ་ལ་ཆ་བཞག་ན་གྲུབ་མཐའ་སྨྲ་བ་བཞི་ཡོད་རེད། ཨ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེ་ནང་གསེས་ཀྱི་མི་འདྲ་མི་འདྲ་ཡོད་རེད། དེ་ཚང་མ་ལོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར་བྱས་ནས་བསྡད་ཡོད་རེད་མ་གཏོགས་དེ་འདྲས་ཀྱི་ཤོག་ཤོག་འདི་ག་གེ་མེད་པ། མཁས་པ་མཁས་པ་མཁས་པའི་ནང་ན་མཛེས་གསུངས་པ་རེད། མཁས་པའི་ཐོག་ནས་དཔྱད་བསྡུར་བྱས་དེ་འདྲས་ཡོང་གི་རེད་མ་གཏོགས་གཞན་དེ་འདྲས་ཀྱི་འཐེན་འཁྱེར་བྱས་ཁྱོན་ནས་མེད་པ། འོ་ད་ང་རང་ཚོས་དེ་ནང་བཞིན་བྱས་ནས་ཅིག་ས་དགེ་བཀའ་རྙིང་བོན་དང་བཅས་པ་ང་ཚོ་ཆོས་ལུགས་འཐེན་འཁྱེར་བྱས་དེ་གཅིག། ཨེ་ནི་ཆོལ་ཁའི་འཐེན་འཁྱེར་བྱས་དེ་གཉིས། ཡང་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་རུ་ཕྲན་བུ་ཕྲན་བུ་མི་མཐུན་པ་ཡོད་པ་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་འཐེན་འཁྱེར་ཤོག་ཁའི་འཐེན་འཁྱེར་བྱས་སོང་འདྲ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། ཤེས་སོང་ང་། ཚང་མ་ལོག་པས་ང་ཚོ་གཅིག་སྒྲིལ་བྱས། སོ་སོའི་བསམ་ཚུལ་མི་མཐུན་པ་ཡོང་གི་རེད། འདོད་མོས་མི་མཐུན་པ་ཡོང་གི་རེད། དེ་གནས་ཚུལ་ཁག་ཁག་རེད། འདུག་སེ་བྱས། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།